ཕ་རི་སྤང་གི་སྟེང་ལ་ཚེ་རིང་། སློབ་གྲྭ་འདི་ང་དང་པོ་འཛིན་གྲྭ་11་དང་པོ་འཛུལ་བ་དང་ང་རང་ཡང་ད་སེམས་པ་ནང་སྡུག་བསྔལ་ཡོད་ཡོད་ལས་ནས་འཛུལ་རེད། ཁ་ཅིག་ན་པཱ་ལགས་གྲོངས་ར། ཨ་ནི་11་ལོ་གཅིག་ཏུ་འཁྱོངས་ར། ཨ་ནི་ང་དེ་དུས་ང་རང་ལོ་འདི་ང་གཞས་བཏང་གི་མེད་ལས་ང་རང་ཅིག་སེམས་པ་ནང་ལོགས་ལ་དམ་བཅའ་འདྲ་བོ་འཁྱེར། ཉི་མ་ང་རང་པཱ་ལགས་གྲོངས་ངེས་ལོས་རེད། ལའིཕ་ནང་ལ་ག་རེ་བྱེད་ནས་ཐོབ་དགོས་མ་རེད་ད་ལོས་རེད། ཅིག་བྱེད་ངེས་འགྲོ་ན་བྱེད་བྱ་ཞོག་ལོས་རེད། ང་རང་བོད་ཁྱིམ་ནས་ང་རང་གྲོགས་མོ་མང་ཆེ་བོད་ནས་སླེབས་ཡོད་ར། ཁོ་རང་ཚོའི་སྒྲུང་ཞིག་ཁོ་རང་ཚོ་ཕ་མ་བོད་ལ་ཡོད། ཨ་ནི་ཅིག་ཁ་ཤས་སེམས་པ་ངེས་ལས་སྐྱོ་བ་དེ་འདྲ་འདུག་ཨ། འདྲ་མཐོང་དུས་ང་རང་བསོད་ནམས་ཆེན་པོ་རེད་ཤག་བསམ་པའི། ཨེཊ་ལིསཊ་ད་ང་རང་ཨ་མ་ལགས་ཅིག་ད་ཡོད་མཉམ་དུ་ཡོད་ར་ཡ། ངེད་ཀྱི་མཛེས་མ་ལབ་ན་ག་འདྲ་འགྲོ་ཅིག་ན་ཨ་མ་གྲོད་ཁོག་ནས་སྐྱེས་དུས་མི་འདྲ་གཟུགས་པོ་ཐང་པོ་སྐྱེ་གི་འདུག་བུ་མོ་ཡིན་ནའི་རེད་བུ་ཡིན་ནའི་རེད། མཛེས་མ་རྫིག་པོ། མཐོང་བ་ཙམ་གྱིས་ང་མཛེས་མ་རེད་བསམ་གྱི་འདུག་ཁ་ཅིག་ལས་ཡག་པོ་བསགས་ར། མ་རེད། མཛངས་མ་འདི་ཡང་ཅིག་བསམ་བློ་མཛེས་མ་ཡིན་པ་ལ་ཡང་བསམ་བློ་འཁྱེར་སྟངས་ཅིག་ར། ཁྱེད་རང་གི་གཟུགས་པོ་དང་རྣམ་པ་འདི་བེད་སྤྱོད་ག་བ་བྱེད་ཐུབ་འདུག་ཕྱི་རྒྱལ་འགྲོ་ཡ་ལ་ར། ཡིན་གཅིག་མིན་གཅིག་འབུམ་འབུམ་སྤྲད་སླེབས་པ་མ་རེད། ད་གལ་སྲིད་ཁྱེད་རང་ལ་ཁྱེད་རང་ཕྱུག་པོ་བྱས་པེ་ཤག་རྦད་ཁོ་རང་ལུས་ནས་དཀའ་ལས་ཡོད་ན་ལས་ན་འགྲིག་གོ་ར། ད་འབུམ་50་60་སྤྲད་ནས་ཡིན་ན་ང་ཚོ་འབུམ་50་60་སྤྲད་ནས་འགྲོ་ས་མ་རེད། ང་རྒྱ་གར་སྐྱིད་པོ་ཞིག་བསྡད་ས། འབུམ་50་60་ཡིན་ན་ད་ཁ་ཆེ་ལ་སླེབས་པར་ཕྱི་རྒྱལ་ལ་ར། ད་ངས་ག་ལ་འོ་ལབ་ན་ཨེཊ་ལིསཊ་ཁྱེད་རང་འཛིན་གྲྭ་12་ཀྱི་ལག་འཁྱེར་འཁྱེར་ཡོད་ན་ཨིན་ཇི་ཡིག་ཚད་ཞིག་བཏང་ད་ར། ཨའི་ཨེལ་ཊི་བཏང་ཡིན་ནའི་རེད། ཅིག་ཡིག་ཚད་མང་པོ་དཔེ་འདུག་བཏང་ད་ར། ཕྱི་རྒྱལ་ལ་ཁྱེད་རང་ཇོབ་ཚུར་ཁྱེད་རང་ལ་ལས་ཀ་ཚུར་ཨོ་ཕར་བྱེད་ཡོང་གི་རེད། ཨ་ཧ། འདི་ལག་པ་འདི་འཁྱེར་ན་ཁྱད་པར་བཟོ་གི་མ་རེད། ལ། རྡོག་རྡོག་ཆུང་ཆུང་ལག་པ་འདི་འཁྱེར་ན་ཁྱད་པར་བཟོ་གི་མ་རེད། ཁྱད་པར་བཟོ་གི་མ་རེད། ཁྱད་པར་བཟོ་གི་མ་རེད། སྐད་གང་ལ་སླེབས་དགོས་ར། དེ་ཆེད་ནས་འདི་ཀྲོབ་དེ་ཆེད། ཨོ་ཁེ་ཨོ་ཁེ། འགྲིག་རང་དེ་ལྟ་བྱེད་དུ། རེ་ཌི། ཡ། འདི་ཀོ་ཧྥི་བཏུང་། ནམ་རྒྱུན་ཀོ་ཧྥི་བཏུང་གི། བཏུང་གི་ཡོད། ཁ་སང་ཇ་ང་ཡི་ད། ང་ལ་ཉིན་གུང་རྒྱབ་ད་ཀོ་ཧྥི་ཤ་བཏུང་མེད་ད་དྲིན་བཏུང་བྱ་ཡིན་པ། དེ་ཤ་སྐད་ཤེས་ནས་ཡང་ཀོ་ཧྥི་བཏུང་རོགས་བྱུང་། སྐྱིད་པོ་ད། རེད་རེད་རེད། འདི་འོ་དེ་ཕྱིན་ནས་ཀེ་ཧྥེ་ལ་ཡོད་ད། ཀེ་ཧྥེ་ལ་མི་དེ་འཛོམས་སྐད་ཆ་བཤད་སྙིང་གཏམ་འདྲ་བཤད། རེད། ཀོ་ཧྥི་བཏུང་། ཡ། སྐྱིད་པོ་འདྲ་ད། ཁྱེད་ཚོ་ལ་དེ། ཁེ་ན་ཌ་སླེབས་ནས་ག་ཚོད་འགྲོ་རེད་ད། ང་ཕྱི་ཟླ་10པའི་གི་ཏ་རིག་ཚེས་7ལ་དེ་ར། ད་ཟླ་བ་2་འགྲོ་འགྲོ་མ་ར། ཟླ་བ་2་རེད། ཨོ་ཟླ་བ་2་འགྲོ་ར་འགྲོ་ད། ཨོ་ཁེ་ཨོ་ཁེ། ཨོ་འདི་འགྲོ། ག་འདྲ་འདུག་ནི། སྐྱིད་པོ་འདུག་གནམ་གཤིས་གྲང་ངར་དུས་ཚོད་སླེབས་མ་ར། གནམ་གཤིས་ད་ལྟ་གྲང་ངར་དུས་ཚོད་རེད་ཤག་ཨ་ནི་ཅིག་ས་ཆ་གསར་པ་མི་གསར་པ་ཡོད་ར། ཨ་ནི་གཙོ་བོ་དེ་ད་ནི་སོ་སོ་རོགས་པ་མཉམ་དུ་ཡོད་ར། ཨ་ནི་འོ་དེ་སྐྱིད་པོ་འདྲ་བོ་རེད་ཤག་སྐྱིད་པོ་འདུག་ཡིན་ནའི་ནང་མི་མང་པོ་དྲན་གྱི་འདུག་ད། ཁྱེད་ཚོ་ལ་ལས་ང་ཟླ་བ་1་2་སྔར་འདུག་ད་ལ། ང་ཡི་སླེབས་ནས་ཞེ་དྲག་འགྲོ་གོ་མ་རེད་ད། ཟླ་བ་3་མ་ཟིན་ཟེར་བ། ཡ་མི་ཚང་མ་ཡི་ལས་འདུག་ད། Winter is coming ལ་ཅོ། ཚང་མ་གི་དགུན་ཁ་གྲ་སྒྲིག་བྱེད་དགོས་ད་རེད་ད། ཁྱེད་ཚོ་ལ་དགུན་ཁ་གྲ་སྒྲིག་ཡིན་པས། ང་ད་གྲ་སྒྲིག་ཡིན་ད། ད་ཁ་སང་ད་ལྟ་ང་ད་ལྟ་བསྡད་སའི་ས་ཆ་དེར་གངས་དཔེ་གི་ཡོད་ད། ང་ཉི་མ་ཌབ་ལིན་དང་ལོན་ཌོན་དང་རྒྱ་གར་དེ་བ་ཡོད་དུས་གོ་མྱོང་ཡོད། ཁེ་ན་ཌ་ལ་ས་ཡོད་ཤོག་ལ། ཝིན་ཊར་དེ་ཚོ་དཔེ་ཞེད་སྣང་ཚ་བོ་ཡོད་རེད། གངས་ཞེད་སྣང་ཚ་བོ་རྒྱག་གི་རེད། འཁྱག་ནས་ཞེད་སྣང་ཚ་བོ་ཡིན་ན་ཡང་སོ་སོ་དེ་ས་ཆ་ལ་བསྡད་ཡོད་ར། གངས་ད་རྒྱག་གི་འདུག་ཡིན་ནའི་ནང་ལོགས་ད་ཚ་ལོག་དང་མོ་ཊ་ནང་ཡང་མ་འགྲོ་བསྡད་ཡོད་ར། རེད་རེད་རེད། ཡིན་ནའི། I'm ready. ཡ་ཡ་ཡ། ང་རང་གཉིས་ཆ་Welcome to Canada རེད་ད། Thank you. མཇལ་བ་གོ་བྱུང་ཟེར། ད་ང་ཚོ་དེ་རིང་གལ་ཆེན་པོ་རེད་ཤག་ག་རེ་ཟེར་ན། ཁ་སང་ང་དེ་འདྲ་Women Empowerment Desk ཞུ་བ་ཁོ་རང་ཚོ་མཉམ་དུ་བཀའ་མོལ་བྱུང་ཟེར་བ། ཁོང་ཚོས་གསུང་གི་འདུག་དེ་འདྲ་ཚེས་པ་25ནས་ཨ་ནི་ཚེས་10། December་10བར་དུ་དེ་རེད་ས། དེ་འདྲ་ཕོ་མོ་འདྲ་མཉམ་དང་དེ་འདྲའི་སྒང་ལ་ད་རྒྱལ་སྤྱིའི་ལས་འགུལ་ཉིན་མོ་འདྲ་ཆགས་ཀྱི་ཡོད་ཟེར། སོང་ཙང་དུས་ཚོད་ཡག་པོ་ཞིག་འཁེལ་ཟེར་བ། ཨ་ནི་ཁྱེད་ཚོ་ལ་ང་ཚོ་ད་ག་ལབ་དགོས་རེད། ལོ་5རྗེས་ལ་ཐུག་གོ་ར། སྦེང་ལོར་ལ་ང་ཚོ་དྲན་པ་གསོས་ཏེ་སྦེང་ལོར་ལ་ཉི་མ་ང་ཚོ་ཁྱེད་ཚོ་ལ་མིས་ཊི་བེཊ་འཛུལ་ཞུགས་བྱས་ཏེ་2017ཡན་ཚོ་ལ་རེད། འདི་གཞུག་གུ་མིས་ཨེ་ཤི་ཡ། 17རྗེས་ལ་18ལ་མིས་ཨེ་ཤི་ཡ་ཀོམ་པི་ཊི་ཤན་རེད། དེ་དུས་ང་ས་གནས་གཞོན་ནུ་ཡང་SFTདེ་འདྲ་རོ་བྱས་བསྡད་ཡོད་རེད། དེ་དུས་ང་ཚོ་ཁྱེད་ཚོ་ལ་ང་ཚོ་ཡུཐ་ཧོས་ཊེལ་ལ་པར་ཕོམ་བྱེད་ག་ལ། སྐད་བཏང་ཞིང་ང་དྲན་པ་གསོས་ཀྱི་འདུག་དེ་དུས་རང་ཁ་དེ་ཁ་ས་དེ་ཚོགས་པ་ཡི་ཚོགས་གཙོ་ནང་ལ་ནི་འགྲོ་འཛུལ་ཞུགས་བྱས་ཡོད་ལ་ངས་མཐོང་གི་ཡོད། དེ་དུས་ངས་རང་ངོ་ཤེས་ཀྱི་ཡོད་ར། དེ་དུས་ནི་ང་ཁྱོད་རང་ཅིག་ཁ་ལོར་བོད་དོན་ཐོག་ལ་འདི་སེམས་ཤུགས་ཆེན་པོ་འདྲ་བོ་མཐོང་གི་ཡོད་ར། དྲང་པོ་ལབ་ཀྱི་ཡོད་ད། ཨ་ནི་འོ་དེ་དུས་དཔེ་དགའ་བོ་བྱུང་སོང་། སྦེང་ལོར་དུས་ཚོད་དེ་ད་ལྟ་ཁྱོད་རང་ཐུག་ར་ཕ་ལེཤ་བེག་ཆགས་ངེས་འདྲ་བོ་ཅིག་ལོ་5་སྔོན་གྱི་ཡ། འདི་དགའ་བོ་བྱུང་སོང་། རེད། ང་ཚོ་སྦེང་ལོར་ལ་ཡོད་དུས་ནི་ཁྱེད་ཚོ་ལ་སྐད་གྲགས་ཡོད་ད། སྦེང་ལོར་ལ་ཡོད་དུས་སེན་ཇོན་སི་ཡ། སེན་ཇོན་སི་དང་ཡུཐ་ཧོས་ཊེལ་ཐག་རིང་པོ་ཁེལ་ཡོད་མ་རེད་ར། ང་ཁ་རའི་སི་ར་དཀྱིལ་མ། ཡུཐ་ཧོས་ཊེལ་དང་ཁ་རའི་སི་གི་དཀྱིལ་མ་ལ་སེན་ཇོན་སི་ཞེས་ཁེལ་གོ་ར། ང་ཚོ་ཁ་རའི་སི་གི་སེན་ཇོན་སི་ལ་གཞས་འཁྲབ་མཁན་དེ་ཁ་ཤས་ཁྲིད། ཨ་ནི་སེན་ཇོན་སི་གི་དེ་འདྲ་ཧེལ་སི་སའི་ཁོ་ལོ་ཇི་སི་ཅིག་འདུག་ཁོ་ངེད་ཀྱི་འདི་རེད། པྲོ་ཕེ་སར་ཧེལ་སི་སའི་ཁོ་ལོ་ཇི་སི། ང་སྦེང་ལོར་ལ་ཡོད་དུས་སའི་ཁོ་ལོ་ཇི་དང་སོ་སི་ཡོ་ལོ་ཇི་ལེན་ར། འོ་འདི་གི་ ཡ། ཀྱི་མ་ལ་ང་ཚོ་གྲོང་པ་ཁྱིམ་མཚེས་རེད། རེད་རེད་རེད། ཨོ་ཉི་མ་སེན་ཇོན་སི་ནས་སེན་ཁ་ས་དེ་ཀ་རའིསི་ཀོ་ལེཇ་ལ་འདི་སྐད་གྲགས་ཆེན་པོ་འདུག་སྦེང་ལོར་ལ། ཅིག་མཐོ་སློབ་ཡག་ག་གྲངས་འགྲོ་ཡིན་ས་རེད། ཨ་ནི་ཁོ་རང་ཚོ་འདི་འགྲན་བསྡུར་འདི་འདྲ་བྱེད་ག་འགྲོ་མང་པོ་འགྲོ་སོང་བསམ། རེད་རེད། ཡ་ད་ཁྱེད་ཚོ་ལ་སྐོར་ལ་ང་ཚོ་སྐད་ཆ་བཤད་མང་པོ་འདུག་ཁྱེད་ཚོ་ལ་འཚར་ལོངས་བྱུང་སྟངས་ནི་བྱས་ད་འདི་ཀོ་ལེཇ་དུས་ཚོད་ད་མི་མང་ཆེ་ཧ་གོ་གོ་བསམ་གི་འདུག་ར། མིས་ཊི་བེཊ་ཚོས་དང་མིས་ཨེ་ཤི་ཡ་ཚོས། ཨ་ནི་འདི་ནང་ལོགས་ནས་ང་གལ་ཆེ་ཤོས་གཅིག་ང་འདི་སྒང་ལ་ཅིག་ཌིས་ཀ་སི་བྱེད་དགོས་བསམ་ས་དེ་འདྲ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་གར་ནས་བལ་ཡུལ་ནས་མང་པོ་ཅིག་ཕྱི་རྒྱལ་ལ་ཚུར་སླེབས་ཀྱི་ཡོད་རེད་བ། ཨ་ནི་མང་པོ་ཅིག་ནར་སི་གི་དེ་འདྲ་ཕྱག་ལས་གནང་གི་འདུག་སོང་ཙང་ཁྱེད་ཚོ་ལ་ཡང་འདི་འདྲའི་སྐོར་ལ་ཉམས་མྱོང་མང་པོ་བསགས་ཡོད་དུས་འདི་འདྲའི་སྐོར་ལ་ཡང་ང་ཚོ་ག་ལང་ཙམ་ཅིག་ཕོ་ཀ་སི་བྱས་ཨ་ནི་ཡང་མ་འདུག་སེ་བྱས་སྐད་ཆའི་ནང་ལོགས་སྐད་ཆ་འཕྲོད་འགྲོ་ར། ཡང་འདི་གིས་ང་ཚོ་སྐུ་ཚོད་འདི་ཁྱེད་ཚོ་ལ་སོ་སོ་དེ་འདྲ་ནས་མ་ད་འདུག་སེ་བྱས་བེག་རྒྱབ་བཤད་ཞིག་བརྒྱབ་པ་ཡིན་ན་ར། ཆུང་ཆུང་སྐབས་ཀྱི་མེ་མོ་རི་འདྲ་ག་རེ་འདུག་ད་ཆུང་ཆུང་སྐབས་སུ་ལ་ད་ལམ་སང་ང་མིག་ནང་ག་རེ་མཐོང་གི་འདུག་ལབ་ན་ཉི་མ་ང་སློབ་གྲྭ་སྐབས་སུ་ར་ད་ཆུང་ཆུང་ང་ཡང་ད་ང་སྦེལ་ཀོབ་པའི་སློབ་གྲྭ་ནས་རེད། འཛིན་གྲྭ་10་པ་བར་དུ་ར། ཨ་ནི་ཆུང་དུས་སྐབས་སུ་སློབ་གྲྭ་ནང་ལོགས་ལ་ཅིག་འཛུལ་ཞུགས་བྱས་དཔེ་དགའ་བོ་ཡོད། ཅིག་སློབ་གྲྭ་གི་ཀོ་ཀ་རི་ཀུ་ལམ་ཨེག་ཊི་བི་ཊིས་འདྲ་ཡོད་ར། རྩེད་མོ་རྩེ་ཡིན་ནའི་རེད། གཞས་བཏང་ཡིན་ནའི་རེད། ཅིག་ཌི་བེཊ་འདྲ་འདུག་ར་ཡོད་ར། ད་ད་བསམ་བློ་བཏང་ར་དཔེ་གོ་སྐབས་ཡག་པོ་རེད་དོ། ང་རང་ཚོ་དེ་དུས་རྒྱ་གར་གཞུང་བོད་གཞུང་སློབ་གྲྭ་ཁག་མང་པོ་ཡོད་ར། འདི་ནང་ལོགས་ལ་ཅིག་སོ་སོ་གི་ཅིག་མང་པོ་ཅིག་ལ་ཅིག་པར་ཊི་སི་པེཊ་ལ་ནི་འཛུལ་ཞུགས་བྱེད་རྒྱུ་གི་ཚོར་བ་བརྗོད་ར། རེད། འདོད་པ་ཁེངས་ཡ་བྱེད་རྒྱུ་འདྲ་ཚོར་བ་རེད། སློབ་གྲྭ་ཁོ་ན་རེད་ཁྱེད་ཚོ། ང་འཛིན་གྲྭ་10་པ་བར་དུ་CST སྦེལ་ཀོབ་འགྲོ་ར། དེ་ནས་ང་11་སེན་ཁ་ས་སེན་ཕི་ལོ་མི་ནཱས་དེ་ད་ལྟ་མའི་སུར་གྱི་སློབ་གྲྭ་བརྗོད་རེད། འོ་དེ་འགྲོ་ཡ་བྱས། ཨ་ནི་འདི་གི་མ་དེ་ལ་ང་ར་པཱ་ལགས་དཀའ་ངལ་འདྲ་བོ་འཕྲད་བྱས་ནས་ཨ་ནི་འདི་ནས་སློབ་གྲྭ་ལོ་གཉིས་ཀྱི་སློབ་གྲྭ་ཡིན་ཡ་རེད། སའེན་སི་ར། ཨ་ནི་འདི་སློབ་གྲྭ་བཞག་ནས་ང་TCV སྦེལ་ཀོབ་ར་བོད་ཕྲུག་ཁྱིམ་སྡེ། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ལ་ཨ་ནི་འདུག་བྱས་ནས་ཨེཌ་མི་ཤན་རག་རེད། ཨོ་ཁེ་ཨོ་ཁེ། CST དང་TCV བར་ལ་ཁྱད་པར་འདྲ་བོ་འདུག་དམིགས་བསལ། ཁྱད་པར་ད་ད་ལྟ་ད་འདྲ་བོ་རེད་འདུག་ཡིན་སྔོན་མ་ང་དུས་ཚོད་སྐབས་སུ་ད་ཁྱད་པར་འདུག་ད། TCV ལ་ར་ཏིས་ཇེ་ལི་འགྲོ་རེད་ད། ད་TCV རེད་ད། ང་ཚོ་TCV རེད་ད། ང་TCV དང་CST གཉིས་ཆ་སཔོར་ཊི་བྱེད་ཀྱི་ཡོད་ར། ཡིན་ནའི་ང་CST ལ་སྔོན་མ་འཛིན་གྲྭ་10་པ་དེ་དུས་ག་རེ་འདྲ་བོ་ཡིན་ནའི་ག་རེ་འདྲ་བོ་ཚོར་གི་འདུག་ལབ་ན་ར། ད་ཁ་ཅིག་ཁ་ཐུག་ལབ་ན་འདི་ར་ཅིག་ཆ་ལེ་ཚ་བོ་འདྲ་བོ་ཡ། ཨ་ནི་ཅིག་ག་རེ་ནས་ཅིག་སྡིངས་ཆ་སྒང་ལ་ལངས་ན་ཅིག་ངོ་ཚ་བོ་འདྲ་བོ་ TCV ཡོད་ར། མར་ཉི་མ་CST ལ། ཨོ་ཁེ་ཨོ་ཁེ། སྡིངས་ཆ་སྒང་ལ་ལངས་དུས་ང་ཏིས་ངོ་ཚ་སྨན་པོ་འདྲ་བོ་ཡོད་རེད། ལ་ང་ད་ལངས་གོ་ར་ད། ཨ་ནི་བོད་ཁྱིམ་དེ་ནས་ང་བོད་ཁྱིམ་ནང་འཛུལ་ར་ལའིཕ་དཔེ་ཅེན་ཇི་ཆགས་འདུག་དཔེ་བྱས་ན་CST འདྲ་བོ་ཡིན་ན་སྔོན་མ་ང་འཛིན་གྲྭ་10་པ་ག་དུས་དབྱིངས་ཚ་བོ་འདྲ་བོ་ཡོད་སློབ་གྲྭ་ག་དུས་མི་འདྲ། CST ལ། ཨོ་ནས་ད་སྐྱིད་པོ་ཡོད་ར། ད་སློབ་གྲྭ་དཔེ་ཡག་པོ་བྱས་སྐྱིད་པོ་ཡོད་ར། དཔེ་ཕ་རེན་ཌི་ལི་ཡོད་ར་བུ་ཚང་མ། ཨ་ནི་TCV ནང་ལ་འཛུལ་དུས་མང་ཆེ་ད་ས་ཆ། དཔེ་བྱས་ན་ད་CST སྦེལ་ཀོབ་འདྲ་བོ་ཡིན་ན་གཞིས་ཆགས་རང་གི་སློབ་ཕྲུག་རྐྱང་རྐྱང་འཛོམས་བསྡད་ཡོད་ར། ཨ་ནི་ཅིག་བསམ་བློ་འཁྱེར་སྟངས་ཚང་མ་འདྲ་བོ་འདྲ་བོ་བྱས་སྐྱིད་པོ་རེད་ཡ། ཨ་ནི་འདི་རྗེས་ལ་བོད་ཁྱིམ་ནང་ལ་ཐོབ་དུས་ག་ལ་འཛུལ་དུས་བོད་ཁྱིམ་ནང་ལོགས་ཀྱི་སློབ་ཕྲུག་མང་ཆེ་ཅིག་ཁ་ཤས་བོད་ནས་སླེབས་ཀྱོག་ཁ་ཤས་ལ་དྭགས་ནས་སླེབས་ཀྱོག་ཨ་ནི་ཁ་ཤས་བལ་ཡུལ་ནས་སླེབས་ཀྱོག་རྡ་རམ་ས་ལ་ས་ཕྱོགས་གང་ས་འཛོམས་བསྡད་ཡོད་ར། དེ་དུས་ཉི་མ་དང་པོ་ཁ་ཤས་ད་ཟླ་བ་ཁ་ཤས་རིང་ལ་ང་ཅིག་གདོང་ལེན་བྱེད་ཡ་དཀའ་ལས་ཁག་པོ་དཔེ་འདུག་ཁ་ཅིག་ང་རང་གཞིས་ཆགས་ཀྱི་བསྡད་པའི་བསམ་བློ་བཏང་སྟངས་བརྗོད་ར། དེ་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཏིས་ཁག་ཁག་འདུག་ཡིན་ནའི་ང་རང་ཚོའི་སློབ་ཕྲུག་ལ་ཆ་བཞག་ན་ཁོ་རང་ཚོ་གང་ཅིའི་ཐོག་ནས་ཡིན་ནའི་ཅིག་སེམས་ཤུགས་ཆག་ཡ་འདྲ་བོ་ཞིག་མཐོང་སོང་། ཅིག་དཀའ་ངལ་འཕྲད་དུས་བོད་ཁྱིམ་ནང་བསྡད་ཟེར་ན་གཙོ་བོ་སོ་སོ་ཕར་ཚུར་དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་དེ་དགོས་འདུག་ཕ་མ་འགྲམ་ལ་ཡོད་མ་རེད་བ། ཨ་ནི་དཔེ་སེམས་ཤུགས་ཆེན་པོ་བྱས། ཨ་ནི་ཅིག་ལས་ཀ་ཅིག་བྱས་ཡོད་དུས་ཊིམ་ཝརཀ་དེ་ཧ་ཅང་ཡག་པོ་འདུག་ད་བོད་ཁྱིམ་ཕྲུ་གུ་ལ། ཨ་ནི་འོ་དེ་བྱེད་དུས་ཨ་ནི་དཔེ་སྐྱིད་པོ་བྱུང་སོང་། བོད་ཁྱིམ་ནང་ལོགས་ལ་ད་ང་མེན་ག་རེ་འདྲ་བོ་ཅིག་གཙོ་བོ་འདྲ་བོ་དེ་ག་རེ་འདྲ་བོ་སྦྱངས་ཡིན་ལབ་ན། མི་གཞན་པ་ལ་རོགས་པ་སོ་སོ་ལས་ད་རང་ལས་གཞན་གཅེས་ལ་ང་ཚོ་གི་ད་ལྟ་བོད་ཁྱིམ་གྱི་འདི་ཡོད་ར། མེན་དེ་ཅིག་གཙོ་བོ་གི་རི་ཛན་དེ་ག་རེ་མོ་ཊོ་འདྲ་བོ་ཅིག་ར། རང་ལས་གཞན་གཅེས་ལ་དེ་དངོས་གནས་ཁོ་རང་འདུག་བོད་ཁྱིམ་ནང་ལོགས་ར། རེད་རེད། ཧོན་དེ་འདྲ་འདྲ་བོ་ཅིག་རེད། ད་ང་ཚོ་ད་CST འགྲོ་མྱོང་ཡོད་མ་ར། ནས་སྔོན་མ་ང་ཚོ་སློབ་གྲྭ་ལ་བསྡད་དུས་CST ལ་ར་ཏིས་ཅིག you know advance ཡིན་པའི་ཁུལ་འདྲ་བོ་ཅིག་ད། ནས་ང་ཚོ་ལ་གོ་སྐབས་དཔེ་ཡག་པོ་རག་ག་རེ་ཟེར་ན། ད་དེ་འདྲ་བོད་ནས་ཕེབས་ཀྱི་ཡོད་ར། ཁོ་རང་ཚོ་མཉམ་དུ་ཕར་ཚུར་སྐད་ཆ་འདྲ་བོ་བཤད་ནས་ཁོང་ཚོའི་གི་སྐད་དེ་ཆ་ཚང་གོ་ག་ལ་ཆ་ཚང་གོ་མ་ཚུགས་ནས་ག་ལ་གང་འཚམ་གོ་ཚོད་ཐུབ་འདུག་ར། ཨ་མདོ་སྐད་ཁམས་པ་སྐད་ག་ཚོད་ཁག་པོ་ཡོད་ནའི་ར་ག་ལ་གང་འཚམ་གོ་ཚོད་ཐུབ་འདུག་ཨ་ནི་ད་དཔེར་ན་ཆ་བཞག་ན་གཞས་ཀྱི་གྲས་ཡོད་ར། བོད་ནས་བཏང་རྒྱུ་གི་གཞས་དེ་འདྲས་ང་ཚོ་ཉན་ཐུབ་འདུག་ར། ཡང་རྒྱ་གར་ལ་དེ་འདྲས་འཚར་ལོངས་བྱུང་གི་གཞིས་ཆགས་ཕྲུ་གུ་གི་ཉན་གི་གཞས་ཡོད་ར། དེ་ཉན་ཐུབ་འདུག་ད་ངེད་ཀྱི་རོགས་པ་གཞིས་ཆགས་རང་ལ་འཚར་ལོངས་བྱུང་གི་ཡོད་རེད། ཁོང་ཚོ་ བོད་ནས་བཏང་རྒྱུ་གཞས་འདི་ཉན་འདུག་མི་འདུག་རེད་ཨོ། ཨ་ནི་བོད་ནས་སླེབས་རྒྱུ་བོད་ནས་སླེབས་རྒྱུ་ག་ལང་ཙམ་ལོ་ཏིས་ཆེན་པོ་ཡིན་པ་བྱས། གཞིས་ཆགས་ན་ག་ལ་འོ་རེད། ད་ཡང་གཞས་དེང་སང་གི་གཞས་འདི་ཡོད་ར། རེབ་དང་འདི་རེད། འདི་འདྲའི་ཉན་ལ་ཏིས་ཅིག་སུན་པོ་བྱེད་ད། འདི་ལ་དུ་ང་ཚོ་ཁྱིམ་ལ་ཟམ་པ་འགྲོ་ཡིན་ནོ། རེད་ཏིས་ཅིག་གཉིས་ཆ་ལ་གོམས་གཤིས་ཐད་ལ་ཏིས་ཅིག་འོ་འདི་ད་ཊི་སི་ཝི་གི་བཀའ་དྲིན་རེད་ལ། རེད་ཤག་འོ་འདི་ཀུན་ལ་རེད་ད། ང་ཉི་མ་བོད་ཁྱིམ་ལ་ཡོད་དུས་བོད་གཞས་ལ་ཡོད་དགའ་བོ་ཆགས། དམིགས་བསལ་གྱི་བོད་གཞས་བོད་ནས་དར་བསྡད་རྒྱུ་གཞས་ཅིག་ཡོད། ང་ད་འདོད་དགའ་བོ་ཡོད། ཉི་མ་ང་CST་འགྲོ་དུས་གཞས་དང་འདི་ལ་གོ་སྐབས་CST་ལ་ཡང་པི་ལེཊ་ཕོམ་དཔེ་མང་པོ་རག་གི་རེད། སློབ་ཕྲུག་ཁག་ལ་ཅིག་སའུཐ་ཛོན་འགྲོ་ཡ་ཡིན་ནའི་རེད། སློབ་གྲྭ་ཁག་ནང་ལོགས་ལ་ཡོད། ཨ་ནི་འདི་ནང་བཞིན་བོད་ཁྱིམ་ནང་ལོགས་ལ་སླེབས་ར་ཡ། ང་བོད་གཞས་ཉི་མ་དགའ་བོ་ད་ཡོད་ད་ར། ཡིན་ནའི་བོད་ཁྱིམ་ནང་ལོགས་ལ་སླེབས་དུས་ཕྱིས་སུ་བོད་ནང་ལ་ཡོད་རྒྱུ་ད་གཞས་སྐད་གྲགས་ཆེན་པོ་ཁང་དེ་ད་གཞས་སྣ་འཁྲབ་གཞས་སྣ་བཏང་མཁན། ཨ་ནི་ཁོ་རང་ཚོ་མང་ང་ངོ་ཤེས་མཁན་དང་ཨ་ནི་ཅིག་ཨིན་ཊ་རེ་སི་ཊི་མང་ང་ལེན་མཁན་འདྲ་བོ་ཞིག་བོད་དོན་ཐོག་ལ། ཨ་ནི་བོད་ཁྱིམ་སྤུ་གུ་དམིགས་བསལ་གྱི་ད་ལྟ་ཨ་འདྲ་ལ་དཔེ་འདི་འདུག་ཅིག་རང་བཙན་གྱི་ཐོག་ལ་དང་ཅིག་གང་ཅིའི་ཐོག་ལ་ནི་སེམས་ཤུགས་ཆེན་པོ་འདྲ་བོ་ང་རང་ཚོར་སོང་ར། རེད་རེད། འོ་འདྲ་འདྲ་བོ་ཞིག་རེད། གློག་བརྙན་དཔེ་སྐྱིད་པོ་བྱུང་། གཞས་ལ་ར། ངས་ཕལ་ཆེར་གོ་བ་མཐོང་ཡིན་ན། འཛིན་གྲྭ་11་12་ལ་འདྲ་ལ་ཁམས་ཚན་གཞས་བཏང་མཁན་འགྲོ་མ་ར། རེད་ཨོ། རེད། ཨོ་ཁེ། ཤེས་རབ་ཆོས་གྲགས་ཡིན་ན། ཤེས་རབ་ཆོས་གྲགས་ང་ཚོའི་གི་སི་ནི་ཡར་རེད། རེད་ཨོ། ཤེས་རབ་ཆོས་གྲགས་དང་ཁྱེད་རང་གཉིས་མཉམ་དུ་བཏང་རྒྱུ་གི་གཞས་ཅིག་ང་ཕལ་ཆེར་མཐོང་སོང་བསམས། རེད་པས། ཡོད་གཞས་ཡོད་རུང་། ཁམས་ཚན་གཞས་བཏང་མཁན་འགྲོ་ཆོག་ཨ་རོ་ཡེ་ལ་ད་གཞས་དེ་འདི་ང་དྲན་པ་ཡག་པོ་གསོས་ཀྱི་འདུག་ར། ཉི་མ་སློབ་གྲྭ་ག་དུས་ང་དང་པོ་འཛིན་གྲྭ་11་དང་པོ་འཛུལ་བ་དང་ང་རང་ཡང་ད་སེམས་པ་ནང་སྡུག་བསྔལ་ཡོད་ཡོད་ལས་ནས་འཛུལ་རེད། ཁ་ཅིག་ན་པཱ་ལགས་གྲོངས་ར། ཨ་ནི་11་ལོ་གཅིག་ཏུ་གྱོང་ར། ཨ་ནི་ང་དེ་དུས་ང་རང་ལོ་འདི་ང་གཞས་བཏང་གི་མེད་ལས་ང་རང་ཅིག་སེམས་པ་ནང་ལོགས་ལ་དམ་བཅའ་འདྲ་བོ་འཁྱེར་ཡིན། ཁ་ཅིག་ན་ད་པཱ་ལགས་གྲོངས་ནས་མྱ་ངན་འདྲ་བོ་ཅིག་ར། ང་འཛིན་གྲྭ་11་འགོ་ནས་བསྡད་འོ་ཁེས། ཁ་ཅིག་ན་ང་འཛིན་གྲྭ་11་བོད་ཁྱིམ་ནང་ལ་འཛུལ་དུས་ངེད་ཀྱི་སི་ལེ་བྷ་སི་ཕྱེད་ཀ་ཚར་ཚར་ཤག་ཁ་ཅིག་ན་ང་ཨིན་ཇི་སློབ་གྲྭ་ནས་ཚུར་སླེབས་ར། ཨ་ནི་བེད་ཁོ་རང་ཡི་གེ་བསླབ་སྟངས་དང་ལེ་སན་ཅེབ་ཊར་ཁོ་རང་ཁག་ཁག་འདུག་ཨ་ནི་འཛིན་11་འགོ་ནས་བསྡད། ཨ་ནི་དེ་ནས་ད་དགེ་རྒན་དེ་ཚོ་ཧ་གོ་ཡིན་ས་ར། ང་ཉི་མ་CST་ལ་གཞས་བཏང་གི་ཡོད་ཧ་གོ་དུས་ཨ་ནི་ང་ལ་འདུག་སེ་བྱས་ནས་ཁ་ལོར་གཞས་བཏང་རོགས་གྱིས་ལབ་ནས་ཨ་ནི་རི་ཀུ་ཨེ་སི་ཊི་བྱེད་མྱོང་ཡོད། ཨ་ནི་འདིར་བཏང་བ་དང་གཞས་བཏང་ད། ཁམས་ཚན་གཞས་སྣ་བསྡུར་སྐྱིད་པོ་བྱུང་སོང་། དེ་དུས་ཨ་ཀི་དང་པོ་འགྲོ་བ་ལས། མིས་ཊི་བེཊ་ལས་དེ་གཞས་བཏང་གོ་ར། བོད་ནས་ཕལ་ཆེར་གཞས་དེ་ང་ཚོའི་ཕྱི་ཕྱོགས་སུ་མང་པོ་གོ་མྱོང་ཞིག་རེད། བོད་ནས་བཏང་རྒྱུ་གཞས་རེད། གཅིག་ན་ང་ཚོས་ཁྱེད་ཚོ་ལ་འགོ་ཚུགས་ཏེ་གཞས་བཏང་རྒྱུ་འདུག་ཨ། གཞས་བཏང་ནས་ག་འདྲ་འདུག་གཞས་བཏང་། གཞས་བཏང་ནས་ང་ད་ག་རེ་བྱེད་ལ་ནི་རེ་ཌི་རེད་ད། ཨོ་ཁེ་ཨོ་ཁེ། ཡིན་ད། དང་པོ་ན་ང་ཁྱེད་ཚོ་ལ་ད་ལྟ་ཁྱེད་རང་གིས་འདི་གསུང་གི་ད། གལ་སྲིད་ཁྱེད་རང་བདེ་བ་ཡོད་པ་ཡིན་ན། ཁྱེད་རང་CST་འགྲོ་དུས་འདུག་སེ་དཀའ་ལས་འཕྲད་སོང་འགྲོ་གསུང་གི་ད། ད་ལྟ་ཚུར་བོད་ཁྱིམ་སླེབས་དུས་ལོ་གཅིག་གཞས་བཏང་གི་མེད་ཟེར་བྱས། འདི་གི་འདི་སྐོར་ལ་ཏོག་ཙམ་ཞིབ་ཚགས་འགྲོ་ན་འགྲིག་ར། དྲི་བ་ད་ལྟ་འདི་སྐོར་བཤད་ན་ང་དེབ་བྲིས་ཡོད་རེད་ད། ཡིན་ན་ད་དུས་ཚོད་སྟོན་ནི་ར་ཏོག་ཙམ་ཅིག་ལབ་ན། ང་ཆུང་ཆུང་ལ་ནི་ད་2010་ལ་ང་གྷི་རེ་ཇུ་ཨེཊ་བྱས་འཛིན་གྲྭ་10པ་CST་སྦེལ་ཀོབ་ལ་ར། ཨ་ནི་འདི་ནས་འཛིན་གྲྭ་11་འདི་ད་ང་རང་དེ་དུས་པཱ་ལགས་ཡོད་རེད་ར། འདི་ང་རང་ནང་ལ་ང་རང་པཱ་ལགས་མཉམ་དུ་བསྡད་དགོས་རེད། ད་ང་རང་ཨ་མ་ལགས་བྱས་ང་རང་སྤུན་ཀྱག་ཚང་མ་ཕྱི་རྒྱལ་ཡོད་ར། ཨ་ནི་པཱ་ལགས་ཁོ་རང་གི་ད་དམིགས་ཡུལ་འདི་ག་རེ། འཛིན་གྲྭ་11་10པ་བར་དུ་ང་བོད་ཡིག་སློབ་གྲྭར་འགྲོ་རོ། བོད་གཞུང་སློབ་གྲྭར་འགྲོ་ནི་ད་བོད་ཡིག་ཡག་པོ་འདུག་ལབ་ན་བོད་ཡིག་བརྒྱ་ཆ་ཡག་པོ་ལེན་རེད་འཛིན་གྲྭ་10པ་ལ། ཡིན་ནའི་ད་འདི་ནང་བཞིན་གྱི་ང་རང་ཚོ་བོད་པ་ཕྲུ་གུ་ལ་ཨིན་ཇི་སྐད་འདི་ཤེས་དགོས་འདུག་ལབ་ནས་ངའི་པཱ་ལགས་ཀྱིས་ཨིན་ཇི་སློབ་གྲྭར་བཏང་ཡས་ཀྱི་འགན་འཁྱེར་ནས་ཨ་ནི་ལོ་གཉིས་རིང་ག་མའི་སོར་སེན་ཕི་ལོ་མི་ནས་ལ་སའེན་སི་གི་ཨེཌ་མི་ཤན་རག་རེད། ཨ་ནི་ཨིན་ཇི་སློབ་གྲྭར་བསྡད་པ་ཡིན་ན་ཕིས་སྤྲད་པའི་སྐབས་སུ་ལ་ལོ་གཅིག་གཅིག་མ་རེད། ལོ་གཉིས་ཀྱི་ཅིག་དེབ་སྤྲད་དགོས་སྐོར། ཨ་ནི་ང་ལོ་འཛིན་གྲྭ་11་12་གཉིས་ཆ་ངའི་པཱ་ལགས་ཀྱིས་སྤྲད་རེད་པ། འཛུལ་བ་དང་ཟླ་བ་གཉིས་རྗེས་ལ་ར་ཨ་ནི་ང་པཱ་ལགས་གྲོངས་ཤག་ཨ་ནི་གྲོངས་སྟངས་དེ་ད་ང་ཚོ་ཨིན་ཇི་སྐད་དུ་ཞུས་ན་ད་road traffic accident རེད་པ། དུས་ཕྱིན་སྦག་སྦག་དང་གྲོངས་རེད། ཨ་ནི་དེ་དུས་ང་ཕ་གི་ལ་ད་བསྡད་ཀྱི་འདོད་པ་ཁོ་ན་མི་འདུག་སློབ་གྲྭ་དེ་མ་གཏོགས། ཁ་ཅིག་ན་ན་ཅིག་མི་མང་ལ་སོ་སོ་པཱ་ལགས་མཐོང་བསྡད་ཤག་ནི་ད་ང་ཆུང་ཆུང་ནས་ཅིག་པཱ་ལགས་ཡིན་དུ་ཚོར་བ་སྐྱེས། ཅིག་སོ་སོ་གི་སེམས་ནང་གི་ད་ཉེ་ས་འདྲ་ཅིག་ང་རང་པཱ་ལགས་ཆགས་འདུག་ར། ཨ་ནི་སློབ་གྲྭ་ལ་ག་དུས་འགྲོ་ནས་ཅིག་ཡི་གེ་སྦྱང་ཐུབ་ཀྱི་མི་འདུག་ར། ཨ་ནི་ངུ་ཤོར། ཨ་ནི་མིག་ནང་ལ་པཱ་ལགས་མཐོང་འདུག་ན་every week ནི་པཱ་ལགས་ཐུག་ག་འདུག་ར། ཨ་ནི་རེས་རྟག་པ། ཨ་འདི་སྐབས་སུ་ལ་ང་སློབ་གྲྭ་གཡུག་གི་ད་ང་ཀོ་ལེཇ་གཡུག་གི་ཡིན་ལས་ཕ་གི་ལ་གོང་ག་ཚོད་འགྲོ་ཡིན་ནས་ད་དཔེ་ཆ་སྤྲད་ནས་ཆོ་མེད་ཡོད་རོ་མཐོང་ས་ཅང་ཡི་གེ་ཅི་སྦྱང་ཐུབ་མི་འདུག་ཨ་ནི་མར་ཐོན། ང་ཨ་མ་ལ་རྙོག་དྲ་བཤད། ནང་མི་རྙོག་དྲ་བཤད། ང་བོད་ཁྱིམ་རང་འགྲོ་གི་ལས་ཁ་ཅིག་བོད་ཁྱིམ་འདི་ཡང་སྦེལ་ཀོབ་ནང་ཆགས་དེ་སོ་སོ་ནང་གི་ཅིག་འགྲམ་ལ་ཡོད་དུས་ཡང་སེམས་པ་དེ་ནང་འགྲམ་ཆགས་བསྡད་ཤག་ཨ་ནི་ནང་ལ་མར་སླེབས་ཕ་གི་སློབ་གྲྭ་བཞག་ཨ་ནི་བོད་ཁྱིམ་ལ་འཛུལ། བོད་ཁྱིམ་ནས་འཛིན་གྲྭ་11་འཛུལ་དུས་11་ཆ་ག་སི་ལེ་བ་རྫོགས་ཚར་ཤག་བསླབ་ཚར་ཤག་ང་དེ་དུས་ཕི་ཟིག་སི་དཔེ་དཀའ་ལས་འཕྲད་ཀྱི་ཡོད། པ་ན་སའེན་སི་ནང་ཕི་ཟིག་སི་ཀེ་མི་སི་ཊི་རི་བ་ཡོ་ལོ་ཇི་གལ་ཆེན་པོ་ཡོད། ཨ་ནི་བ་ཡོ་དང་ཀེ་མི་སི་ཊི་རི་ད་ང་ལ་སྐུལ་ཡོད། ཡིན་ཕི་ཟིག་སི་ཡག་པོ་ཅིག་ཡག་པོ་ཅིག་སྦྱང་ཐུབ་མི་འདུག་ཨ་ནི་ལེཊ་ཆགས་བྱས་ཨ་ནི་ང་འཛིན་གྲྭ་11་འགོ་ནས་བསྡད་ར་ང་སེམས་པ་དཔེ་ཁ་ལོ་སེམས་པ་སྡུག་པོ་ཆགས་སོང་ར། ཁ་ཅིག་ན་ན་ཆུང་ཆུང་ནས་སློབ་གྲྭ་སླེབས་དུས་འཛིན་གྲྭ་གཅིག་ཐོལ་བ་འདི་བསྡད་མྱོང་མེད་ར། ཨ་ནི་འདི་སྐབས་སུ་ཡང་སོ་སོ་སེམས་པ་ནང་ནས་ཅིག་གྲ་སྒྲིག་མི་འདུག་འགྲོ་ཞིག་འདུག་དཔེ་སེམས་པ་ཁ་ལོ་དེ་དུས་ང་ལ་ལའིཕ་ཁོ་རང་ཅིག་ཅེན་ཇི་ཆགས་ཀྱི་འདུག་ང་ཚོར་སོང་ར། ཨ་ནི་མང་དུ་ ཡ་ཁྲི་ལ་རེད། ད་ང་ཚོའི་ང་ད་ཨ་མ་ལགས་ཀྱི་ཞལ་རས་འོག་ལ་མཇལ་ཐུབ་མི་འདུག་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་ཨ་མ་ལགས་མེད་པ་ཆགས། ཆུང་ཆུང་སྐབས་སུ་ཨ་ནི་བོད་ལ་ཨ་ནི་ད་བོད་འདི་ཚོ་ཚང་མ་ལོ་རྒྱུས་འདྲ་བོ་འདྲ་བོ་རེད་བསམ་གྱི་འདུག་ར། ང་ཚོ་ད་ལོ་གཅིག་མ་རེད། ལོ་གཉིས་མ་རེད། ད་ལོ་མང་པོ་ཕ་མ་ཐུག་ཡ་རག་ཡ་མ་རེད། རེད། ཕ་མ་ཐུག་ཡ་མ་རག་གཅིག་པུ་མ་རེད། ད་འབྲེལ་བ་ཡང་ཡོང་གི་ཡོད་མ་རེད། ཕར་ཚུར་ཕོན་བཏང་ཡ་ཡོང་གི་ཡོད་མ་རེད། སོང་ཙང་ང་ཚོ་ང་བར་སྐབས་ཅིག་ལ་ཚོར་བ་མེད་རྒྱུ་འདྲ་ཆགས་ཤག་ཡིན་ན་ཅིག་ག་ལབ་དགོས་རེད། ཉིན་མོ་ལ་གྲོངས་རེད་ལ་ར་ཅིག་རེད། ཨི་མོ་ཤན་མེད་རྒྱུ་འདྲ་ཅིག་ནོ། དེ་འདྲས་ད་མི་ལ་ལ་དྲག་ད་ཡོང་ཡ་གི་དེ་ལི་དོ། སོང་ཙང་རེད། ད་དེ་སྐད་ཆ་འཕྲོས་འགྲོ་ས་དེ་གི། ཡ། ཡ་འོ་དེ་ད། ང་བོད་ཁྱིམ་འཛུལ་དུས་སྔོན་མ་ང་རང་པཱ་ལགས་མེད་ཡིན་ལན། ད་བོད་ཁྱིམ་ནང་འཛུལ་དུས་བོད་ཁྱིམ་སློབ་ཕྲུག་མང་ཞིག་གིས་ཧ་གོ་ས་ཤག་ཁྱད་ཆོས་ལ་ནི་མོ་རང་པཱ་ལགས་ཨེག་སི་ཌེན་ཊི་ཆགས་ནས་ད་ཁ་ཆེ་ན་ངེད་ཀྱི་ད་ལྟ་པཱ་ལགས་ཀྱི་ཅིག་བྱུང་སྟངས་བརྗོད་ར། དེ་གཞིས་ཆགས་ག་རེ་གང་འཚམ་ལ་ཁྱབ་རེད། བྱུང་སྟངས་བརྗོད་ར་དཔེ་སྡུག་ཅག་ད་བརྡབ་ར། ཨ་ནི་བོད་ཁྱིམ་ནང་ཁྱབ་དུས་ཨ་ནི་སློབ་གྲྭ་ནང་ནས་ཅིག་སྙིང་རྗེ་ད་ཅིག་ཡོད་ཨ། པཱ་ལགས་གྲོངས་སླེབས་ལ་ད་ང་རང་བོད་ཁྱིམ་ནས་ང་རང་གྲོགས་མོ་མང་ཞིག་བོད་ནས་སླེབས་ཡོད་ར། ཁོ་རང་ཚོའི་སྒྲུང་ཞིག་ཁོ་རང་ཚོ་ཕ་མ་བོད་ལ་ཡོད། ཨ་ནི་ཅིག་ཁ་ཤས་སེམས་པ་ངའི་ལས་སྐྱོ་བ་དེ་འདྲ་འདུག་ཨ། འདྲ་མཐོང་དུས་ང་རང་བསོད་ནམས་ཆེན་པོ་རེད་ཤག་བསམ་པའི་ཨེཊ་ལིསཊ་ད་ང་རང་ཨ་མ་ལགས་ཅིག་ད་ཡོད་མཉམ་དུ་ཡོད་ར་ཡ། ཨ་འདྲ་རོ་ཞིག་ནས་ཨ་ནི་སེམས་པ་སྡུག་བསྔལ་ག་འདྲ་ནས་ད་གདོང་ལེན་བྱེད་ཐུབ་སོ་སོ་ཡོད། དེ་སྐབས་སུ། རེད་རེད་རེད། དེ་ཆོས་རེད། ད་ང་ཚོ་ཏིས་ཏིས་བྱས་འདི་ར་ཀོ་ཧྥི་བཏུང་ནས་ཏིས་ལའིཊ་ཚར། ཡིན་ད། དེ་གི་སྐད་ཆ་ལ་གཞས་བཏང་དགོས་ལེ་ད། གཞས་བཏང་ཡིན་ད། གཞས་བཏང་ནས་འགོ་ཚུགས་ཀྱི་ང་ཚོ། གཞས་ག་རེ་བཏང་ཡ་ལ་ད། ད་ཉི་མ་དྲན་པ་སུས་དེ་མིས་ཊི་བེཊ་སྐབས་སུ་གཞས་བཏང་ཡིན་པ། ཨ་ལེ། ཕ་རི་སྤང་གི་སྟེང་ལ་ཚེ་རིང་ལ་སོ། ཨ་ཅེ་ཞབས་ཕྱག་ལས་སོ་ཚེ་རིང་ལ་སོ། ཞབས་ཕྱག་ལེན་རྒྱུ་གདོང་ལ་ཚེ་རིང་ལ་སོ། ཨ་ཅེ་ཞབས་ཕྱག་ལས་སོ་ཚེ་རིང་ལ་སོ། ལའིན་གཅིག་ཏུ་འགྲིག་གོ་ར། འོ་ལེ་ན་འདུག་ཟེར་ད་ཀྱི་མེད་མེད་འདུག་ཡ། ཐེང་ཀིའུ། ང་ཚོ་ཁྱེད་ཚོ་ལ་ཡིན་ན་ག་རེ་ཇི་ལྟར་ལ་ནས་བྱེད་ཆོག་ཆོག་ད། རེད་ད། ང་ལ་ག་རེ་རེད་རེད་རེད་ད། ང་ཚོ་ཡིན་ན་ཀེམ་ར་མདུན་ལ་ཡིན་ནས་དམིགས་བསལ་གྱི་མི་ཁྱེད་ལ་ཅིག་ཇི་ལྟར་ཆུང་ཆུང་སྐབས་སུ་ད་གཞས་བཏང་ད་ལན་བཏང་གི་ར། ཆུང་ཆུང་ད་ཁ་ཤས་འཚེར་པོ་ད། ང་ཚོ་ཅིག་ཇི་ལྟར་ལ་ན་སོ་སོ་གལ་སྲིད་གཞས་བཏང་ཐུབ་ཡོད་ནས་མི་ཁྱེད་ལ་ཀེམ་ར་མདུན་ལ། བཏང་ད་ལ་ན་ཡང་མཚམས་མཚམས་བཏང་ཁག་པོ་འདུག་ཁྱེད་ཚོ་ལ་ལ་འོ་འདི་ཡང་བཏང་ད་ལ་ན་ལམ་སང་། ཁྱོད་ལ་ན་ཉམས་ལ་ལེགས་ནང་ལ་ཨམ་ལ་གཞས་ལ་དགའ་བོ་ར། ད་ང་ཆ་བ་གཅིག་ཕྱི་ལ་ལམ་སང་ང་བཏང་གོ་ར། དཔེ་དགའ་བོ་ཅིག་ཡོད་ཡ། འདི་འདྲ་བོ་ཅིག་རེད། ཡང་ཁྱེད་ཚོ་ལ་ད་ང་ཚོ་སློབ་གྲྭ་སྐོར་དང་དེ་ཚོ་ག་ལ་གང་འཚམ་ཞིག་འགྲོ་ཞིག་དེ་ནང་ལ་ཚུད་ས། རེད། ཡར་སླེབས་ནས་ནི་ཁྱེད་རང་ད་ང་ཚོ་ངོ་ག་ལ་བར་ང་ཚོའི་ཕ་ཁྱེད་ཚོ་ལ་མཐོང་ཡ་འདི་སེན་ཇོན་སི་ལ་ནར་སི་བྱེད་སྐབས་སུ། སྦེང་ལོར་སླེབས་དུས་སེན་ཇོན་སི་ལ་ཁྱེད་ཚོ་ལ་ཡུ་ནོ་ག་ལ་གང་འཚམ་པོ་པུ་ལར་འགྲོ་རེད་ད་དེ་དུས། ཨ་ལས་ང་ཧ་མ་སོང་། འདི་གི་ཁྱེད་རང་འདི་ནར་སི་བྱས་དང་འདི་འདྲས་ཀྱི་ཐག་གཅོད་འགྲོ་དེ་ག་འདྲས་གནང་ཡིན་པས། ནར་སི་ང་ཆུང་ཆུང་ནས་དཔེ་དགའ་བོ་ཡོད། སྨན་ཁང་ལ་ཅིག་དཔེ་བཞག་ན་ང་རང་རྨོ་མོ་གྲོངས་ཡིན། རྨོ་མོ་ད་གྲོངས་ཚར། རྨོ་མོ་མ་རང་ཆུང་ཆུང་ནས་ཅིག་མིག་ཡོད་མ་མིག་མཐོང་གོ་མ་རེད། ལོ་19་འགྲོ་ད་ལོ་20་མིག་མ་མཐོང་དེར་མི་ཚེ་འཛམ་གླིང་ནང་ལོགས་ར། ཨ་ནི་འདི་སྐབས་སུ་ལ་ང་རང་རྨོ་མོ་ལ་ཉོས་ང་རང་མིག་གཅིག་སྐོན་སྤྲད་དགོས་ལ་ཨེ་བཞག་དེ་དུས་ང་རེ་ཌི་ཡིན་ད་དེ་དུས་ཚོད་ལ། ཡིན་འདི་རྗེས་ལ་ཨ་ནི་ང་རང་པཱ་ལགས་དེ་དུས་ཡོད་རེད། པཱ་ལགས་གྲོངས་ཡོད་མ་ར། ཨ་ནི་པཱ་ལགས་ཁོ་རང་ཡང་ཅིག་མིག་སྤྲད་ཡ་ཐེ་ཌི་འགྲོ་ཆེན་རྨོ་མོ་སྨན་ཁང་ལ་ཁྲིད། མིག་སྤྲད་ཀྱི་ད་པྲོ་སི་ཇར་ཚང་མ་ཀོན་ཕརམ་བྱས་ཚར་རེད། ཡིན་ནའི་རྨོ་མོ་མོ་རང་རང་གི་ད་ཅིག་མིག་འོག་ནས་རྩ་མེད་འཇུ་ར། འདི་འཕྲོ་བརླག་འགྲོ་ས་ཞིག་ལ་ར། ཨ་ནི་འདི་འཕྲོ་བརླག་འགྲོ་ས་དེ་མིག་དེ་ཡ། འདི་སྐབས་སུ་སྨན་ཁང་ནང་མང་པོ་འགྲོ་གོ་ར། ཨ་ནི་ནར་སི་དཔེ་མང་པོ་མཐོང་གི་འདུག་ཌོག་ཊར་ཡང་མཐོང་གི་འདུག་ད་ར། ཡིན་ནའི་ནད་པ་མཉམ་དུ་ལ་མང་ང་ཤི་བས་འདི་ནར་སི་གི་མང་ང་ཤི་གི་འདུག་རེད་རེད་རེད། ཌོག་ཊར་ག་བྱས་འདུག་ལས་ཀ་བེཌ་སའིཌ་ལ་རའུན་ཌི་འགྲོ་ཅིག་ཡོད་ར། ད་ལས་ཀ་ཡག་པོ་ད་རེད། ཡིན་ནའི་དངོས་གནས་ཀྱི་མི་ནད་པ་མཉམ་དུ་ལ་ཌིལ་བྱས་འཇུ་ར། འདི་ནར་སི་ལག་པ་རེད་ཤག་ཨ་ནི་འདི་སྐབས་སུ་ང་འཛིན་གྲྭ་12་སའེན་སི་ཐོན་པའི་སྐབས་སུ་ལ་ང་ཌོག་ཊར་འགྲོ་ན་འགྲོ་ཡ་ཡོད་ར། ཁ་ཅིག་ན་I have science background ར། ཡིན་ནའི་ང་དེ་དུས་སྐབས་སུ་ནར་སི་རང་ལ་འཛུལ་ངེས་འགྲོ་གང་ཡིན་ཟེར་ན། ང་རང་གང་ཞིག་ནར་སི་བྱེད་ངེས་འགྲོ་དེ་ཤག་མེ་བི་ང་རང་ཉི་མ་ལས་ལ་བསྐྱོད་ཡོད་ར། ཁ་ཅིག་ནར་སི་ཤི་ན་ནད་པ་མང་པོ་མཉམ་དུ་སྐད་ཆ་བཤད་ར་ནང་བཞིན་དེ་ནང་བཞིན་གྱི་ཅིག་ཕྱི་ལོགས་ལ་སེམས་པ་བཟང་པོ་ཅིག་མ་བཏོན་ནས་སྨན་ཁང་ལ་ཡང་སེམས་པ་བཟང་པོ་བྱེད་ཡའི་གོ་སྐབས་རག་ཡོད་དོ། ཧོ་དེ་ཡག་པོ་མཐོང་། རེད། ཁྱེད་རང་སྦེང་ལོར་རྒྱ་གར་ལ་ནར་སི་གི་ཕྱག་ལས་དེ་གནང་ར། ལོ་གསུམ། ཨ་ནི་གཞུག་གུ་ཨིང་ལན་ལ་ལོན་ཌོན་ལ། ཌབ་ལིན་ལ་སླེབས་ཡིན། ཌབ་ལིན་རེད་པས། ཨོ་ཀེ། ཌབ་ལིན་ར། ཨ་ནི་ཉེ་ཆར་དེ་ད་དེ་འདྲ་ཡི་དེ་ནར་སི་ཕྱག་ལས་གནང་གི་ཡོད་རེད། སྔོན་མ་ང་རྒྱ་གར་ལ་ལོ་3་ICU་ནང་རྒྱ་གར་རང་སེན་ཇོན་སི་རང་ལ་ལོ་4་རིང་ག་BSc་ནར་སིང་ཐོན་ར། དེ་ནས་ལོ་3་རིང་ག་ICU་ནང་ལས་ཀ་བྱས་རེད། དེ་དུས་དུས་འདི་སྐབས་སུ་ང་ཚོ་ཐུག་བསྡད་ཡོད་ར། འདི་རྗེས་ལ་ང་ཡིག་ཚད་བཏང་ར། གང་ཡིན་ཟེར་ན་ང་རྒྱ་གར་ལ་ནར་སི་བྱེད་པའི་སྐབས་སུ་ལ། ད་ཅིག་རྒྱ་གར་ལ་ནར་སི་བྱེད་བསྡད་དུས་ཡང་ཕྱི་རྒྱལ་གྱི་ནར་སི་ལ་ཧ་གོ་མཁན་འཕྲོད་ཡ་ཅིག་ར། འདི་སྐབས་སུ་ཨ་ནི་ང་མང་པོ་གོ་མྱོང་ཡོད། ཕྱི་རྒྱལ་ལ་ནར་སིང་ལ་གླ་ཆ་ཡག་ག་ཡོད་རེད། ཅིག་གོ་སྐབས་ག་རེ་ཡིན་ནའི་ཡག་ག་ཡོད་རེད་གོ་མྱོང་ཡོད། ཨ་ནི་བྱས་ནས་ཨ་ནི་ང་འདུག་སེ་ཌབ་ལིན་ལ་སླེབས། ཌབ་ལིན་ལ་ལས་ཀ་ཨོ་པོར་ཅུ་ནི་ཊི་རག་རེད། ཌབ་ལིན་སྨན་ཁང་ཅིག་གིས་ང་ལ་སི་པོན་སར་བྱས་རེད། ཨ་ནི་ཕ་གིར་ལ་ལོ་2་ལྷག་བསྡད། ཨ་ནི་ད་ལྟ་ཕའི་ནལ་ལི་ཁེ་ན་ཌ། འོ་དེ་བརྒྱུད་རིམ་འགྲོ་དེ་ཏིས་བཤད་ད་ཁྱད་པར་ག་རེ་འདུག་ཨ་ནི་ཡིན་ན་ང་ཚོ་མང་པོ་ཅིག་དེ་སྐྱབས་བཅོལ་ཚུལ་ཡང་མིན་ན་ཆང་ས་རྫུན་མ་འགྲོ་ཞིག་རྒྱབ་དེ་འདྲས་བྱས་སླེབས་ཀྱི་ཡོད་ར། ང་ཚོ་མང་པོ་ཅིག་སླེབས་སྟངས། ཁྱེད་རང་དེ་འདྲ་འདི་ལ་སློབ་ཡོན་རག་སོང་དེ་འདྲས་གསུང་གི་འདུག་དེ་ཚོ་བརྒྱུད་རིམ་འགྲོ་ག་འདྲས་རེད། ཨ་ལས་འོང་འདི་ག་ལབ་དགོས་ལབ་ན་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་ནར་སི་དཔེ་མང་པོ་ཡོད་ར། བུ་ཡང་མང་པོ་ཡོད་རེད། བུ་མོ་ཡང་མང་པོ་ཡོད་ར། ངས་ཉི་མ་རྟག་པར་ང་རང་ད་ཕོ་ལོ་ཝར་སུ་ཡིན་ནའི་ངས་ཁོ་རང་ཚོ་འདི་སྐད་ཆ་བཤད་མྱོང་ཡོད། ཕྱི་རྒྱལ་འགྲོ་ཡ་ལ་ར་ཡིན་གཅིག་མིན་གཅིག་འབུམ་འབུམ་སྤྲད་སླེབས་པ་མ་རེད། ད་གལ་སྲིད་ཁྱེད་རང་ལ་ཁྱེད་རང་ཕྱུག་པོ་བྱས་པེ་ཤ་བེད་ཁོ་རང་ལུས་ནི་དཀའ་ལས་ཡོད་ན་ལས་ན་འགྲིག་གོ་ད་འབུམ་50་60་སྤྲད་ནི་ཡིན་ན་ང་ཚོ་50་60་སྤྲད་འགྲོ་ས་མ་རེད། ང་རྒྱ་གར་སྐྱིད་པོ་ཞིག་བསྡད་ས་འབུམ་50་60་ཡིན་ན་ད་ཁ་ཆེ་ལ་སླེབས་པར་ཕྱི་རྒྱལ་ལ་ར། ད་ངས་ག་ལབ་དགོས་ལབ་ན་ཨེཊ་ལིསཊ་ཁྱེད་རང་འཛིན་གྲྭ་12་ཀྱི་ལག་འཁྱེར་འཁྱེར་ཡོད་ན་དབྱིན་ཇི་ཡིག་ཚད་ཞིག་བཏང་ད། ར་ཨའི་ཨེལ་ཊི་བཏང་ཡིན་ནའི་རེད། ཅིག་ཡིག་ཚད་མང་པོ་དཔེ་འདུག་བཏང་ད་ར་ཕྱི་རྒྱལ་ལ་ཁྱོད་རང་ཇོབ་ཚུར་ཁྱོད་རང་ལ་ལས་ཀ་ཚུར་ཨོ་ཕར་བྱེད་ཡོང་གི་རེད། ད་དཔེ་བཞག་ན་ང་རང་གི་ཅིག་པྲོ་སེ་སི་སྐད་བཤད་ན་ང་རྒྱ་གར་ལ་ནར་སིང་ཡིག་ད་ལས་ཀ་བྱེད་བསྡད་ཡོད་ར། དེ་སྐབས་སུ་ལ་ང་རང་གི་རི་སར་ཆི་བྱེད་ཡིན་ར། རྒྱ་གར་ནས་ད་ང་ལོན་ཌོན་འགྲོ་ཡ་ཡིན་ནའི་རེད། ཅིག་ཁེ་ན་ཌ་ཨ་རི་སླེབས་དགོས་ཡོད་ནའི་ས་ཆ་ག་འདྲས་འགྲོ་དགོས་འདུག་པེ་ཤ་མ་སྤྲད་ཡིན་ལས་ཀ་གི་ཐུ་རུ་ར། ཨ་ནི་འོ་དེ་སྐབས་སུ་ལ་ངས་ཨོ་ཀུ་པེ་ཤ་ནལ་ཨིང་ལིཤ་ཊེ་སི་ཊི་ནི་ཧ་གོ་རེད། ཝེབ་སའིཊ་ཅིག་ད་ལྟ་ཨའི་ཨེལ་ཊི་ཊེ་སི་ཊི་ལབ་ནས་ཡོད་རེད། ངེད་ཀྱིས་OET་ཅུས་བྱེད་ཁ་ནས་OET་འདི་ང་རང་ཚོ་གི་སྨན་ཞབས་མཉམ་དུ་ལ་འབྲེལ་བ་ཤུགས་ཆེ་འདུག་དྲི་བ་བཞི་ར། འདི་བཏང་ནས་ང་ཚར་གཅིག་བཏང་ཡིན་རྒྱུ་འཕྲོད་མ་སོང་། སྤྲད་ཡ་ལ་རྒྱ་སྒོར་མོ་450་འགྲོ་གི་རེད། ད་ཡིག་ཚད་གཅིག་བཏང་ཡ་ལ། འདི་ནང་བཞིན་གྱི་གྲ་སྒྲིག་བྱེད་དགོས་རེད། འཛིན་གྲྭ་ལེན་དགོས་རེད། འཛིན་གྲྭ་ལ་དངུལ་ཆེན་པོ་ཞིག་སྤྲད་དགོས་རེད། དེ་དུས་ང་སྦེང་ལོར་བསྡད་དགོས་རེད། ཞེ་དྲག་ཞེ་དྲག་སོ་སོ་ལ་པོ་ཀེཊ་མ་ནི་ཡོད་མ་རེད། ཡིག་ཚད་གཅིག་ཕེལ་ལ་རེད་ཡོད་སེམས་པ་སྐྱོ་འདུག་ར། སེམས་པ་དཔེ་སྐྱོ་བོ་འདུག་ད་དེ་ནང་བཞིན་ང་ཚོ་ད་ལྟ་ཕྱིས་སུ་ཡིག་ཚད་ཕེལ་ལེན་མཁན་མང་པོ་ཡོད་ར། ངས་ཁོ་རང་ཚོ་རེད་ལབ་ཡོད། ཕེལ་ལེན་གྱི་རེད། གཅིག་བཏང་གཉིས་བཏང་ཁྱད་པར་ག་རེ་ཡོད་མ་རེད་ལབ་ཡོད། གལ་སྲིད་ཕྱི་རྒྱལ་སླེབས་ཙང་ན་ཁྱེད་རང་ད་ལྟ་གཅིག་དཀའ་ལས་འགྲོ་གི་ཡོད་ར། འདི་ཁྱེད་རང་ཉི་མ་གཅིག་གཉིས་ནང་དེ་ལ་ས་ཐུག་རེད་ལབ་ཡོད། ད་ང་འོན་ཏུ་ཡིག་ཚད་བཏང་ནས་གཅིག་བཏང་ནས་ཕེལ་ལེན། གཉིས་བཏང་ནས་ལཱསི་ལ་ག་རེ་གང་འཚམ་འགྲོ་ཞུ་འཕྲོད་ནས་ཨ་ནི་ངེད་ཀྱི་ད་ཌབ་ལིན་ལ་ངེད་ཀྱི་ག་ལབ་དགོས་རེད། ནར་སིང་གི་ཨོ་པོར་ཅུ་ནི་ཊི་ཡག་ག་མཐོང་དུས་ཨ་ནི་ཌབ་ལིན་གྱི་སྨན་ཁང་ལ་ཨེ་པ་ལའི་བྱས་རེད། ད་ཌབ་ལིན་སྨན་ཁང་ཨེ་པ་ལའི་བྱེད་དུས་ཨ་ནི་ཁོ་རང་ཚོ་གི་སི་ཀོར་ལྟ་གི་རེད། ཁོ་རང་ཚོ་གི་ཁོང་ཚོས་ཁྱོད་རང་ཨེགས་པི་རི་ཡེན་སི་ཡང་ལྟ་གི་རེད་ར། ཁྱོད་རང་ལས་ཀ་ག་པར་བྱེད་དོ། ཁྱོད་རང་གི་སྔོན་མ་ཀོར་སི་ག་རེ་ཐོན་འདུག་ཨ་ནི་ཅིག་ནར་སིང་གི་ཌིའུ་ཊིས་ཨེན་རེ་སི་པོན་སི་བི་ལི་ཊིས་ཚང་མ་བྲིས་དགོས་གོ་རེ་ཟུ་མེ་ནང་ལ། ཨ་ནི་ཁྱོད་རང་གི་རི་ཛལ་ཊི་ད་ལྟ་OET་གི་རི་ཛལ་ཊི་ཡོད་ར། འོ་དེ་སྨན་ཁང་ལ་སྟོན། ཨ་ནི་ཁོང་ཚོ་གིས་ད་ཁྱོད་རང་སེ་ལེག་ཊི་བྱེད། སེ་ལེག་ཊི་བྱས་ནས་ཨིན་ཊར་བིའུ་ལེན་གྱི་རེད། ང་ཨིན་ཊར་བིའུ་ད་རིང་སླེབས་པ་ད། སྔོན་བྱས་ན་ཧབ་ཏ་གཅིག་ནང་ཁོང་ཚོ་གི་ལབ་འོ་ལ་ཟིན་ནས་ད་ལྟ་སླེབས་པ་ད་ད་ཕོན་ནས་ནི་ཚུད་སོང་ལབ་སོང་ར། ཨ་ནི་ཁོ་རང་ཚོ་གི་སི་པོན་སར་བྱེད་ཀྱི་ཡིན་ལབ་ད། ཡིན་ནའི་ཁྱོད་རང་ཡིག་ཚད་བཏང་ཚར་ན་ང་གཅིག་པུ་མ་རེད་ད་སི་པོན་སར་བྱེད་ཡ། ཚང་མ་བྱེད་ཀྱི་ཡོད་རེད་ཁོང་ཚོ་གི། ང་རང་ཚོ་བོད་པ་མང་པོ་ད་ལྟ་ལོན་ཌོན་ལ་སླེབས་ཡོད་རེད་ད། བོད་པ་བུ་མོ་དཔེ་མང་པོ་སླེབས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་མེན་ག་ཅིག་རེད་ལབ་ན་ཁྱོད་རང་ལ་ཡིག་ཆ་བཏང་གི་རེད། བི་ཟ་སྤྲད་ཀྱི་རེད། ཨ་ནི་ཁྱོད་རང་ང་འགྲོ་ཡིན་ན་གནམ་གྲུ་དངུལ་སྤྲད་དགོས་ཁེལ་ཡོད་མ་རེད། ཕ་གིར་ལ་ཨེ་ཀོ་མོ་ཌེ་ཤན་ཡང་ཁོང་ཚོས་སྤྲད་རེད། ཨ་ནི་ད་ལས་ག་འདྲ་ལྷག་འདུག་རེད། ར་ཕྱི་རྒྱལ་སླེབས་ཚར། ད་འབུམ་50་60་སྤྲད་ན་ནི་ག་ཅིག་ཡོད་རེད་ད་ལ། རེད་རེད། ལས་ཀ་ཡང་མེད། དེ་ལ་སླེབས་ན་ཕྱི་རྒྱལ་སླེབས་ཚར་ན་ཁྱེད་རང་ཧ་གོ་ར་ད། ལས་ཀ་ག་ཚོད་འདུག་ལས་ཀ་ག་ཚོད་དཀའ་ལས་ཁག་པོ་འདུག་ལས་ཀ་རག་པར་བྱས་ནས་ཅིག་མི་འོག་ལས་ཀ་བྱས་དཀའ་ལས་ཁག་པོ་འདུག་འོ་དེ་བྱས་ནས་ང་རང་གིས་ད་ཅིག་ག་ལབ་དགོས་རེད། བསླབ་བྱ་ལབ་ནས་ད་ང་རང་ཨ་འདྲ་བྱས་ནས་སླེབས་ཀྱི་ཡོད་ར། ངས་ག་དུས་ནས་ང་རང་མཚམས་མཚམས་སྐད་ཆ་གོ་གི་འདུག་ང་ཚོ་འཛིན་གྲྭ་གཅིག་པ་དེ་འདྲ་ཡིན་ན་འབུམ་ཨ་འདྲ་སྤྲད་འདྲ་ཞིག་སེམས་པ་ནང་ཨ་ཁ་ནི་བསམ་གི་འདུག་ཡ། ག་ཅི་ན་ན་ཅིག་ད་ང་ཚོ་སློབ་གྲྭ་ནི་གཅིག་པ་ཐོན་རེད། ཅིག་ཡིག་ཚད་ཞིག་བཏང་སླེབས་བཞག་ན་སོ་སོ་ཕིའུ་ཅར་ཡིན་ནའི་དེ་ལ་བྷ་རའིཊ་ཆགས་ཡོད་ར། ངས་འོ་འདི་ལབ་འོ། ཡ། འོ་འདི་འདྲ་ཞིག་རེད། རྒྱ་གར་དང་། ད་ཁྱེད་རང་རྒྱ་གར་ལ་ཉམས་མྱོང་ག་ལ་གང་འཚམ་བསགས་ཡ་བྱུང་རེད། ཨིང་ལན་ལ་ཉམས་མྱོང་ག་ལ་གང་འཚམ་བསགས་ཡ། ད་དེ་ལས་ཁྱད་པར་འདྲ་ག་རེ་འདུག་དམིགས་བསལ། རྒྱ་གར་ནས་ད་ཕྱི་རྒྱལ་ར། རྒྱ་གར་ནང་ལོགས་ལ་ཡང་རྒྱ་གར་ང་དངོས་གནས་བཀའ་དྲིན་ཆེན་པོ་ཡིན་ད། གང་ཡིན་ཟེར་ན་ང་ད་ལྟ་ཕྱི་རྒྱལ་ལ་ལས་ཀ་བྱེད་དུས་ཅིག་སོ་སོ་གི་བེཌ་སའིཌ་ལབ་ར། འདི་དཀའ་ངལ་ཅིག་སྤྲད་མ་སོང་། གང་ཡིན་ཟེར་ན་རྒྱ་གར་བཀའ་དྲིན་གྱིས། ང་ཚོ་རྒྱ་གར་ལུང་པ་ལ་ནར་སི་བྱེད་པའི་སྐབས་སུ་ལ་པྲེག་ཊིས་བྱེད་ཡ་ཡོད་ཡག་པོ་ར་ཡོད། ཁ་ཅིག་ད་ནད་པ་འདྲ་མི་འདྲ་ཡོང་དུས་ཨ་ནི་ཅིག་ ད་རྒྱ་གར་ལུང་པ་དེ་བ་ཡིན་ན་ང་ཚོ་གི་ཅིག་ཁབ་འདྲ་བོ་བཙུགས་ཡིན་ན་ཀོན་སེན་ཊི་ཡིན་གཅིག་མིན་གཅིག་ལེན་དགོས་ཡ་དེ་མཐོང་མ་སོང་ར། ཅིག་འགྲེལ་བཤད་ཞིག་རྒྱག་ཅིག་ལེན་ཡོད་དེ། ཕྱི་རྒྱལ་ལུང་པ་དེ་བ་ཡིན་ན་ཁབ་ཅིག་བཙུགས་ཡ་ལ་ཡོད་ཡོད་མང་པོ་འགྲོ་དགོས། པྲོ་སི་ཇར། པེ་ཤེན་ལ་སྐད་ཆ་བཤད། པེ་ཤེན་ནང་མི་ལ་སྐད་ཆ་བཤད། ང་ཁབ་བཙུགས་ཀྱི་ཡིན་ལབ་ནས་མི་དེ། ཡིན་ན་རྒྱ་གར་ལ་ང་འོང་དེ་དཔེ་ཁ་ལོར། ད་ལྟ་ང་ལས་ཀ་བྱེད་ཀྱི་ར། ཁོང་ཚོས་མཚམས་མཚམས་ཁྲག་འཐེན་དེ་ལ་དུས་ང་ལ་ཁྲག་རག་གི་ར་ལག་པ་ལ། ཨིན་ཇི་ཚོ་ཧང་སང་འགྲོ་ར། ཁ་ཅིག་འདི་ང་རང་གི་ཅིག་འཇོན་ནི་མ་རེད། ད་ང་རང་ཉི་མ་རྒྱ་གར་ལ་ཅིག་པྲེག་ཊིས་ཡག་པོ་རག་པའི་བཀའ་དྲིན་གྱིས་ད་ལྟ་ཅིག་བེཌ་སའིཌ་ལ་ལས་ཀ་ག་རེ་བྱེད་ནའི་ལས་སླ་པོ་འགྲོ་འདུག་ཡིན་ནའི་ཁྱད་པར་འགྲོ་གལ་ཤེས་ན་ཊེག་ནོ་ལོ་ཇི་ལ་ཁྱད་པར་དཔེ་འདུག་ད་དེ་བ་རྒྱ་གར་འགྲོ་ཡིན་ན་ཚང་མ་ཉི་མ་དེབ་དང་ཤོག་གུ་ར། ཨ་ནི་ཅིག་ག་རེ་འགྲོ་ཡིན་ནའི་ཞེ་དྲག་ཞེ་དྲག་མཐུན་རྐྱེན་ཡོད་མ་རེད། རྒྱ་གར་གྱི་སྨན་ཁང་ནང་ལོགས་ལ། ཕྱི་རྒྱལ་ལ་ཡང་ཚང་མ་ཊེག་ནོ་ལོ་ཇི་ག་འདྲ་ཡག་པོ་འདུག་ཚང་མ་ཅིག་དེབ་དང་པེན་འགྲོ་ཞེ་དྲག་ཞེ་དྲག་འདི་མི་འདུག་ཚང་མ་ཊེག་ནོ་ལོ་ཇི་བྱས། ཨ་ནི་ཀམ་པིའུ་ཊར་བེ་སི་བྱས། ཨ་ནི་དཔེ་ཡག་པོ་འདུག་ཅིག་ལ་ནང་སྨན་ཁང་ནང་ལོགས་ལ་ཅ་ལག་འདྲ་བོ་ཞིག་ནས་ཚང་མ་ཅིག་འབོལ་འབོལ་ལྷུག་ལྷུག་འདྲ་བོ་འདུག་དེ་བ་ལ། ཨ་ནི་མི་མང་མི་དེ་ཚོ་ལ་ནས་ཧེལ་ཐི་བེ་ནི་ཕིཊ་ག་འདྲ་ཡག་པོ་འདུག་ཕྱི་རྒྱལ་ལུང་པ་ལ། ཅིག་ན་ནི་སྨན་ཁང་རུ་ན་དངུལ་སྤྲད་དགོས་མི་འདུག་རྒྱ་གར་ལུང་པ་ལ་ད་ང་ཚོ་ང་ཉི་མ་ICU་ལས་ཀ་བྱེད་དགོས་ར། ཉི་མ་ཉི་མ་མི་ནང་མི་ཉི་མ་ICU་བེཌ་གཅིག་ལ་50000་རྒྱ་གར་སྒོར་མོ་ར། ཨ་ནི་ང་ཚོ་པེ་ཤེན་ཟླ་བ་གཅིག་གཉིས་ཉར་དགོས་ར། ག་ཚོད་དཀའ་ལས་འདུག་ད། རེད་རེད། ངས་འོ་འདི་འདྲ་ཁྱད་པར་ཤུགས་ཆེན་པོ་མཐོང་སོང་། ཨ་ནི་གླ་ཆ་ད་ལབ་མ་དགོས་པ་བྱས་ར། རེད་རེད། དཔེ་ཁྱད་པར་ཆེན་པོ་འདུག་ད་ང་ཚོ་དེང་སང་ནར་སི་བྱེད་མཁན་ད་མང་པོ་ཡོད་ར། རེད། ང་འདི་ནང་ད་ཁྱེད་རང་ལུང་པ་འདྲ་མི་འདྲ་ནར་སི་མཉམ་དུ་གཤིབ་ཡོད་དུས། ད་ང་ཚོ་བོད་པ་མེད་ལབ་ནས་ཡོད་ལབ་ནས་ང་ཚོ་རང་བཞིན་གྱིས་ཏིས་ཅིག་སེམས་བཟང་ང་ཡོད་རྒྱུ་རུ་དེ་འདྲས་ཅིག་འདུག་ལབ་འདུག་མང་པོ་ཅིག་གིས། ཡོད་རེད་ད། ཏིས་ཅིག་ཁྱད་ཆོས་ཏིས་མ་འདྲ་ཞིག་འདུག་ལབ་འདུག་དེ་འདྲས་ཀྱི་ཡང་ཁྱད་པར་འདུག་དེ་འདི་སྒང་ལ་ཅིག་ཡང་ད་མི་ནད་པ་ཞིག་ལྟ་དགོས་དུས་རང་བཞིན་གྱིས་ད་གནས་ཚུལ་ག་རེ་ཡིན་ནའི་འབྱུང་སྲིད་ར། དེ་འདྲའི་སྐབས་སུ་ཡང་ཡུ་ནོ་སོ་སོ་གི་ཨི་མོ་ཤན་མཉམ་དུ་འབྲེལ་བ་བྱེད་སྟངས་དང་ཚོ་ཏིས་ཁྱད་པར་འགྲོ་ག་འདྲས་འགྲོ་འདུག་ཁྱད་པར་དཔེ་ཤུགས་ཆེན་པོ་ཡོད་ད། ང་ཉི་མ་རྒྱ་གར་ལ་བསྡད་པའི་སྐབས་སུ་ལ་ད་རྒྱ་གར་མཉམ་དུ་ད་གཤིབ་ཡོད་དེ། ཨ་ནི་ང་ཡང་ཉི་མ་ལས་ཀ་བྱེད་བོད་པ་ཡང་མཉམ་དུ་ལས་ཀ་བྱེད་ར། ང་གཅིག་པུ་མ་རེད་ཤག་ར། ང་རང་བོད་པ་མང་ཆེ་འདྲ་བོ་ཅིག་རེད་ཤག་ང་རང་ཚོ་ད་བོད་པ་གི་བསོད་ནམས་བསགས་པའི་བཀའ་དྲིན་ཡིན་ན་ཧ་གོ་མ་སོང་ར། མི་ནད་པ་ག་ཚོད་མོ་ག་ཚོད་སྡུག་ཅག་ཅིག་ཁྱེད་རང་ལ་ཅིག་ལས་ཀ་བསྐུར་གི་འདུག་ཁ་ཤས་ཅིག་ཕ་གི་ཁྱུ་ཤི་ད་ཅིག་འདི་ཁྱུ་ཤི་ད་ལབ་དུས་ཁ་ཤས་ཡ་མེད་བཏང་འགྲོ་ར་ད། མིན་ང་ཚོ་བོད་པ་མ་ཡིན་ངེས་རྒྱ་གར་ཡིན་ནའི་དེ་བ་དབྱིན་ཇི་འདི་ཚོ་ཁ་ཤས་ཡ་མེད་འདུག་ད། ཡིན་ནའི་བོད་པ་ལ་ག་རེ་འདུག་སོ་སོའི་གི་པེ་ཤེན་མ་རེད་ད། ཡིན་ནའི་སོ་སོ་ནང་མི་འདྲ་བོ་ཅིག་སེམས་པ་ལ་ཚོར་བ་སླེབས་ཤག་ཨ་སྙིང་རྗེ། ང་བོད་པ་སྙིང་རྗེ་ཆེན་པོ་ཡོད། ང་འདྲ་བོ་ཡིན་ན་དེ་བ་ལས་ཀ་བྱེད་དུས་ང་ཚོ་པེ་ཤེན་དེ་ཡོད་རེད། སོ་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 ལ་པེ་ཤེན་ཨེ་སའིན་བྱས་རེད། ང་འདྲ་བོ་ཡིན་ན་པེ་ཤེན་གསུམ་གསུམ་དེ་ང་ལྟ་གི་ཡིན་ལབ་ནས་ཡོད་ར། མཚམས་མཚམས་ནད་པ་གཞན་པ་ང་སྐད་བཏང་ཡོང་གི་རེད། ངའི་པེ་ཤེན་མ་རེད་ད། ཡིན་ནའི་ནད་པ་གཞན་པ་ང་ལ་དེ་ཁྱུ་ཤི་ད་ཡོད་ར། ཅིག་ཡིན་ནའི་ང་མ་སྤྲད་ནའི་འགྲིག་གོ་ར། སེམས་པ་མཁྲེགས་པོ་བྱས་ནས། ཡིན་ནའི་ང་དེ་བསྡད་ཐུབ་མི་འདུག་གང་ཞིག་ལབ་ན་ཕ་གི་དེ་སྙིང་རྗེ་ནང་མི་གཅིག་གི་པཱ་ལགས་ཅིག་རེད། ནང་མི་གཅིག་གི་ཨ་མ་ཅིག་རེད། ནང་མི་གཅིག་གི་སྤུ་གུ་ཅིག་རེད་ལབ་ནས་མི་འདུག་སེམས་པ་ལ་སྙིང་རྗེ་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་འདི་འདྲ་བོ་ཅིག་རེད། ཨ་ནི་ཉི་མ་ང་ICU་ལ་ཉི་མ་ལས་ཀ་བྱེད་དུས་ད་ཉི་མ་རྟག་པ་ཉི་མ་རྟག་པ་འདྲ་བོ་རེད་ད། མི་གྲོངས་གྲོངས་བར་ད་ICU་ལབ་ན་རྒྱ་གར་གྱི་ང་རང་ཚོ་ད་ལྟ་Intensive Care Unit་ལ་ཡོད་ར། མི་ནད་པ་ཛ་དྲག་རྐྱང་རྐྱང་ཡོད། འདི་ནང་ལ་བོད་པ་ཁ་ཤས་ཡང་བྱུང་ཡོད། ཡུཐ་ཧོས་ཊེལ་སློབ་ཕྲུག་བུ་མོ་གཅིག་གྲོངས་རེད། ཁྱེད་རང་དྲན་པ་གསོས་ཡོད་ན་ཧ་གོ་མ་སོང་། ཨ་ནི་འདི་སྐབས་སུ་ང་ཡོད་རེད། འདི་ནང་ལོགས་ནར་སི་རེད། ཉི་མ་རྟག་པ་ཅིག་ཕུང་པོ་ད་ང་ཚོ་བོད་སྐད་ཕུང་པོ་ལབ་ར། མི་གྲོངས་ཏེ་ཉི་མ་ཁ་ཤས་ནར་སིང་གསར་པ་ཆགས་དུས་དཔེ་དཀའ་ལས་འདུག་ཁ་ཅིག་མི་རྟག་པ་གྲོངས་སྡོད་དུས་སོ་སོ་པཱ་ལགས་མིག་མཐོང་བསྡད་མཁན་འདྲ་ཞིག་འདུག་ག་དུས་ནས་ཅིག་ཡོད། ཁ་ན་ང་ཆུང་ཆུང་ག་དུས་ང་རང་མི་གྲོངས་རྒྱུ་གཟུགས་པོ་མཐོང་མྱོང་ད་མེད་ནི་ཚར་དང་ཤོས་དེ་ང་རང་པཱ་ལགས་གཟུགས་པོ་མཐོང་མྱོང་ཡོད་ར། འོ་འདྲ་བྱས་ནས་ཨ་ནི་སྨན་ཁང་ནང་ལ་འདྲ་ཡང་སེ་ཡང་སེ་མཐོང་དུས་ཡང་སེམས་པ་ནང་ལ་དཔེ་དཀའ་ངལ་འདུག་ཁ་ཅིག་ན་ཅིག་ལས་ཀ་དེ་ལས་སླ་པོ་མི་འདུག་ཨ་རོ་བསམ་གི་འདུག་ར། ནི་ཉི་མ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 ་ཨ་ནི་གོམས་ས་ཤི། ད་ད་ལྟ་ར་ཁྱོད་རང་ང་མི་གྲོངས་ཚར་བཞིན་དུ་དགོང་དག་ཉལ་ན་ང་ཉལ་ཐུབ་ད། དེ་ག་སྐྱིད་ལོ་ཆེན་པོ་ཆགས་ཡོད་ད་ལ་ཞུ་ཙི་བུ་ཙེ། དེ་གོམས་གཤིས་ལས་གོམས་མ་གོམས་འགྲོ་ཅི་རེད་འདུག་ག་འདྲ་རེད། གོམས་མ་གོམས་རེད་ཤག་དེ་ལ་ཡང་སོ་སོ་བསམ་བཏང་སྟངས་ཀྱི་ཁྱད་པར་འདུག་དེ། ད་དེ་འདིར་ཤག་མེན་དང་པོ་སོ་སོ་ཨེགས་པི་རི་ཡེན་སི་རེད་ཤག་ཉི་མ་ཀོ་བིད་ཨའུཊ་བྷི་རེག་ཆགས་ས་2000་ག་ཚོད་རེད་19་རེད་20་རེད་ཅིག་སི་ཊར་ཊི་བྱེད་ར། དེ་སྐབས་སུ་ང་སྨན་ཁང་ལས་ཀ་བྱེད་དུས་དེ་ཀོ་བིད་པེ་ཤེན་ཁྱེར་ལས་འགོ་བཙུགས་སོང་། དེ་ནས་ནས་ཕྱིན་ལོ་གཉིས་ང་ICU་ལས་ཀ་བྱེད་ར། ང་ཉི་མ་ཉི་མ་མི་40་50་ང་ཚོ་སྨན་ཁང་ནང་གྲོངས་ཀྱི་ཡོད་རེད་ད། ར། འདི་སྐབས་སུ་ད་ཕྱི་རྒྱལ་སྡེ་བ་ཡིན་ན་ཡང་མི་ཕུང་པོ་འདི་ཚོ་པེག་བྱེད་བྱེད་དུས་མི་བྱེད་མཁན་འདུག་ཁ་ཁ། རྒྱ་གར་ལ་འདྲ་མེད་ཨ། ཚང་མ་ནར་སི་མཉམ་དུ་རོགས་པ་བྱེད་ར། ང་ད་མི་གི་རོགས་ལབ་ར་ད་ཞེ་ས་མ་ལབ་ན་ལག་པ་འཆང་འཆང་ངེས་ནས་གོམས་བསྡད་བཞག་ཨ་ནི་ཅིག་མི་གི་ཕུང་པོ་མཐོང་ར་ཨ་ནི་སེམས་པ་ཡང་མཁྲེགས་པོ་ཆགས་བསྡད་མཁན་འདྲ་ཞིག་འདུག་མཚམས་མཚམས་ཡང་འདི་ཡང་སྡུག་ཅག་འདུག་ད་ཨི་མོ་ཤན་བརླག་འགྲོ་ཡས་ཅོ། ཁ་ཅིག་མི་མཐོང་མཐོང་ངེས་ནས་ད་མི་ཤི་སྐྱོ་མཐོང་མཐོང་ངེས་ནས་མི་འདི་སོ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 ་མཁྲེགས་པོ་ཆགས་འགྲོ་ཡས་ཅོ། འོང་འགྲོ་ཆགས་ཀྱི་འདུག་འདི། ཡིན་ནའི་འདི་མེན་འདི་སོ་སོ་ད་ཉམས་མྱོང་བྱས་ཨ་ནི་གཉིས་པ་འདི་ལ་བསམ་བློ་བཏང་སྟངས་རེད་ཤག་ཡོད། འོང་འདི་འདྲ་བོ་རེད། ཨོ་ཁེ། ད་འདི་ལ་ནར་སི་བྱས་ལ་ད་ནར་སི་བྱས་ལ་ད་དཀའ་ལས་འཕྲད་ས་མ་རེད་དེ་མུ་མཐུད་ནས། ཁ་ཤས་ཕྱི་ལོགས་སླེབས་སོང་ད། ཁ་ཤས་ནར་སི་བཞག་དགོས་ས་རེད་ལབ་མཁན་འདྲ་ཡོད་ལེ། ད་འདི་འདྲའི་ཐུང་ཐུང་གཉིས་ཀྱི་ཁྲག་ལ་བཞེས་དང་འདི་འདྲ་བྱས་ནས་ཁྱེད་རང་ད་མུ་མཐུད་ནས་བྱས་ད་དཀའ་ངལ་མི་འདུག་དཀའ་ངལ་བོར་མི་འདུག་ང་ད་ར་ཡ་ICU་བཀའ་དྲིན་གྱི་རེད་ད། ཉི་མ་ང་ཚོ་ཨིན་ཊརན་ཤིབ་ག་དུས་OBG་ད་ལྟ་སྐྱེ་དམན་སྤུ་གུ་སྐྱེས་ཡོད་ར། སྤུ་གུ་སྟོན་འགྲོ་བྱུང་ཌོག་ཊར་མཉམ་དུ་ར། དེ་དུས་ད་ཁྲག་ག་ཚོད་ཡོད་རེད་ནི། འདི་ནང་བཞིན་གྱི་ཨོ་པ་རེ་ཤན་ཐི་ཡེ་ཊར་ལས་ཀ་བྱེད་ཀྱི་ར། མི་ཤི་ཡོད་མ་རེད་ད། ནི་གཟུགས་པོ་ཁོ་ར་མདུན་ནས་ཁོ་ར་རེད་ད་ཕྱིན་ད་གོམས་བསྡད་ཡོད་ར། ད་ལྟ་ང་མི་བདུན་ཅིག་མི་བདུན་ལ་ཌོག་ཊར་ཅིག་ཨོ་པ་རེ་ཤན་བྱེད་ནི་ལྟ་ལབ་ན་ང་ལྟ་ཐུབ་ས་རེད། ག་ཅི་ལབ་ན་ང་འདི་མཐོང་མཐོང་ངེས་ནས་མིག་ནང་ལ་ར་གོམས་ཚར་ཡོད་འགྲོ་ཆ་དེ། ཨོ་ཁེ་ཨོ་ཁེ། ཡ། ད་ང་ཚོ་མཁས་མཆོག་ལགས་ཀྱི་ནར་སི་གི་བརྒྱུད་རིམ་བྱོས་ར། འདི་དང་ཉམས་མྱོང་འདི་ག་ལ་གང་འཚམ་འདི་ནང་ལོགས་ལ། རེད་ཨོ། བྲིས་ཐུབ་སོང་བསམ་གི་འདུག་ར། ཨ་ནི་རེད་ད། ད་འདི་ད་ང་ཚོ་མང་པོ་ཅིག་ཡང་མཁས་མཆོག་ལགས་ནར་སི་གནང་གི་ཡོད་ད་ཧ་གོ་ཡོད། དེ་ཡིན་པས་ནི་རྒྱབ་ལོགས་ལ་ཡང་དཀའ་ལས་རྒྱབ་སྟངས་ད་དེ་ཚོ་ཞུ་ཞུ་ཅིག་ད་གོ་མེད་པ་ཡིན་ན་ཡང་འདི་ཕན་ཐོགས་ཡ་གི་ད་རེ་བ་འགྲོ་ཡོད་ར། ད་མང་ཆེ་གི་ཧ་གོ་ཡ་མཁས་མཆོག་ལགས་ལ་དེ་ངོ་ཤེས་འདི་ད་2017་ལ་མ་རེད། རེད། མིས་ཊི་བེཊ་ལ་འཛུལ་དུས། རེད་ཨང་། དེའི་སྐོར་ལ་འཛུལ་ཡས་ཀྱི་བསམ་བློ་འཁོར་སྟངས། འཛུལ་སྟངས། འདི་གི་ཉམས་མྱོང་འདྲ་ཅིག་བཤད་ན་ག་འདྲ་འདུག་ཨོ་ལགས་རེད། དང་པོ་འཛུལ་ཡས་ཀྱི་བསམ་བློ་འདྲ་དེ་ག་འདྲ་འཁོར། ཆུང་ཆུང་ནས་འདི་འདྲ་ལ་ཨི་ག་ང་ར་ཆུང་ཆུང་ནས་ནང་ལ་མོ་ཌེལ་བྱེད་དགོས་པས། སྐྲ་རྫུན་མ་གྱོན། ཧིལ་སེན་ཌལ་གྱོན། གོམ་པ་འདྲ་རྒྱབ་ར། སོ་སོ་ཕ་མ་མདུན་ལ་འཇོག་འདྲ་ལངས་བྱེད་མྱོང་ཡོད་ར། དེ་དུས་ང་པཱ་ལགས་ཀྱིས་མང་པོ་ལབ་མྱོང་། མོ་རྫུན་མ་མིས་ཡུ་ནི་ཝར་སི་འགྲོ་ཡ་ལབ་ནས་མི་འདུག་ཅིག་ད། དེ་དུས་སྐབས་སུ་ནས་ང་དེ་མཛངས་མ་འགྲན་བསྡུར་ལ་དགའ་བོ་དཔེ་ཡོད་ར། འདི་སྐབས་སུ་ལ་ཡང་ང་མཛེས་མ་ཡོད། གཟུགས་པོ་ཡག་པོ་ཡོད་ལ་འགྲོ་བ་མ་རེད། ད་ཡང་ཅིག་སོ་སོ་གི་སེམས་པ་གཏིང་ནས་དངོས་གནས་ཀྱི་འདི་འདྲ་བོ་ལ་ལངས་ཡ་གི་དབྱིངས་འདྲ་ཅིག་སླེབས་ཀྱི་འདུག་ཆུང་ཆུང་ནས་མི་འདུག་ཨ་ནི་ང་ད་ཡ་2017་ནས་ད་མི་མང་ཆེ་ང་ངོ་ཤེས་ཡ་འདྲ་དེ་ཁྱད་ཆོས་ལ་བསམ་ན་མིག་ནང་ལ་མིས་ཊི་བེཊ་འདུག་རྒྱུ་རུ་མཐོང་གོ་ར། 2017་ནང་ང་དམ་ས་ལ་ད་ལེ་ང་ཚོ་བུ་མོ་བརྒྱད་ཡོད་ར། དེ་སྐབས་སུ་ལ་ཨ་ནི་ཉམས་མྱོང་དཔེ་མང་པོ་རག་སོང་། ཨ་ནི་ང་རང་ཚོ་ད་བུ་མོ་བརྒྱད་ཚང་མ་མཉམ་དུ་ལ་ཤི་བས་རང་སོང་། དེ་ནང་བཞིན་ངོ་ཤེས་སོང་ར། ཨ་ནི་ཚང་མ་གི་སོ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 ་གི་ཨིན་ཊ་རེ་སི་ཊི་འདྲ་བོ་ཅིག་སོ་སོ་གི་དབྱིངས་ཅིག་ཡོད་ར། ཧ་གོ་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་འདི་མི་ཚེ་གང་ཚ་འདྲ་བོ་ཅིག་བསྡད་ས་ད་ཀླད་པ་ནང་ལོགས་ལ་2017་གི་མིས་ཊི་བེཊ་གི་པེ་ཇེན་ཊི་ཀོམ་པི་ཊི་ཤན་དེ་དཔེ་སྐྱིད་པོ་བྱུང་། སི་པེ་ཤ་ལི་འདི་དགོང་དག་དེ་ང་ཚོ་དམ་ས་ལ་དགོང་དག་ཊི་པ་གི་ཕྱི་ལོགས་དེ་ལ་ར། ཕའི་ནལ་དེ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་ད་ཕ་གིའི་ནང་ལ་འཛུལ་ཡས་ཀྱི་ང་རང་གི་ངོས་ནས་ད་མཛངས་མ་ལབ་ཡ་ཅིག་ར། ཚིག་ཅིག་ར། འོ་དེ་ག་འདྲ་འདྲ་བོ་ཅིག་ལ་མཐོང་གི་འདུག་ལབ་ན། ངས་འདི་ངས་ལབ་པ་ནང་བཞིན་ང་རང་ཚོ་མཛེས་མ་གི་ཐོག་ལ་འགྲན་བསྡུར་བྱེད་ན་ད་ང་རང་ཚོ་འཛམ་གླིང་ནང་ལ་བུ་མོ་མཛེས་མ་ག་ཚོད་ཡོད་རེད། ང་ཚོ་ལས་ཤ་མདོག་དང་གཟུགས་པོ་དང་སྐྲ་ཡག་གང་དུ་ཡོད་ར། ཡིན་ནའི་ངའི་གི་ད་ལྟ་མཛངས་མ་གི་ཅིག་ལྟ་སྟངས་ཅིག་ར། འོ་དེ་ག་འདྲ་མཐོང་གི་འདུག་ལབ་ན་ད་ང་རང་ཚོ་བོད་པ་ལ་འགྲོ་གོ་ར། ཊི་བེཊ་རི་པི་རི་ཛེན་ཊི་བྱེད་འགྲོ་གོ་ར། མཛངས་མ་འགྲན་བསྡུར་ག་རེ་ཡིན་ནའི། ང་ཉི་མ་མིས་ཨེ་ཤི་ཡ་འགྲོ་བའི་སྐབས་སུ་རེད། འདི་འགྲོ་བའི་སྐབས་སུ་ལ་ང་རང་གི་ནང་ལོགས་ཀྱི་ཡོད་ར། བསམ་བློ་བཏང་སྟངས་ཡོད་ར། འོ་དེ་ག་ནས་ང་རང་གི་ཊི་བེཊ་ལབ་ནས་མིང་འདི་རི་པི་རི་ཛེན་ཊི་བྱེད་པའི་སྐབས་སུ་ལ་ཨ་ནི་ལུང་པ་ཕྱི་ལོགས་ཀྱི་མིག་ལྟ་སྟངས་ཡོད་ར། འདི་དཔེ་འདྲ་བོ་ཅིག་བཞག་མཁན་གྲུབ་འདུག་དེ་བཞིན་ང་ཚོ་བོད་པ་སྙིང་རྗེ་ཆེན་པོ་ཡོད་ར། འདི་ནང་བཞིན་གྱི་ང་ཚོ་བུ་དིས་ཅིག་རེད་ར། ཨ་ནི་བོད་པ་ནང་ལོགས་ད་ང་ཚོ་ཆོས་ལུགས་འདྲ་མི་འདྲ་ཡོད་ར། བཊ་ངེད་ཀྱི་ད་དམིགས་བསལ་གྱི་རི་པི་རི་ཛེན་ཊི་བྱེད་སྟངས་ཡོད་ར། པིས་བྱས་ང་ཚོ་གོང་ས་མཆོག་གསུངས་པ་ནང་བཞིན་ར། པིས་བྱས་ཨ་ནི་མི་ལ་སྐྱོ་བོ་ལ་རོགས་པ་བྱེད་ཡ། འདི་ང་རང་གི་སེམས་པ་ནང་ག་དུས་ཡིན་ནའི་བཞག་འདུག་ཡོད། འགྲན་བསྡུར་ག་དུས་བྱེད་པའི་སྐབས་སུ་ལ་ཐོབ་མ་ཐོབ་ཁྱད་པར་མི་འདུག་ང་ར། ཐོབ་ནའི་རེད་མ་ཐོབ་ནའི་རེད་ང་ཁྱད་པར་མི་འདུག་ཡིན་ནའི་ཅིག་སོ་སོ་གི་མི་ཚེ་ནང་ལ་བྱེད་སྙིང་བྲོ་ཡ་བྱོས་ར། འོ་དེ་བྱེད་ཐུབ་ན་ང་འདོད་པ་ཁེངས་ཀྱི་འདུག་ཉི་མ་ང་རང་པཱ་ལགས་གྲོངས་ངེས་ལབ་རེད། ལའིཕ་ནང་ལ་ག་རེ་བྱེད་ནའི་ཐོབ་དགོས་མ་རེད་ད་ལབ་རེད། ཅིག་བྱེད་སྙིང་བྲོ་ན་བྱེད་བཞག་ཤོག་ལབ་རེད། རེད་རེད་རེད། དངོས་གནས་འདྲ་བོ་ཅིག་རེད། འདི་ལ་ད་ལྟ་ཁྱེད་རང་གིས་མི་ལ་རོགས་པ་བྱས་གསུང་གི་འདུག་མིས་ཊི་བེཊ་སྐབས་སུ་ཁྱེད་རང་ཕར་སི་ཊི་ར་ནར་ཨབ་ཆགས་ཀྱི་ཡོད་ར། འདི་སྐབས་སུ་གསོལ་རས་རག་རྒྱུ་དེ་ཁྱེད་རང་གིས་བོད་ནས་སླེབས་རྒྱུ་ཨ་ཅེ་ལགས་དང་དེ་འདྲའི་ཁ་ཤས་ཤིག་ལ་འདུག་སེ་རོགས་པ་བྱས་རེད་ཅེས་གསུང་གི་འདུག་རེད། འོ་དེ་སྐོར་ལ་དེ་གསུང་ན། ང་མི་མ་མིས་ཊི་བེཊ་ཐོབ་དུས་ད་ང་50000་ཙམ་ཅིག་ར། ག་རེ་སྐབས་ཐོག་ལ་ན་50000་རག་གོ་རེད། ལག་པ་ལ་ཕར་སི་ཊི་ར་ནར་ཨབ་ལ་རག་མཁན་ལ་ག་ཚོད་ཡིན་ན་100000་ཙམ་ཡིན་ས་ཡོད། ཨ་ནི་ཕར་སི་ཊི་ར་ནར་ཨབ་ལ་50000་བློ་བཟང་དབང་རྒྱལ་ང་ལ་འདུག་ལག་པ་ལ་སྤྲད་པ་དང་ཨ་ནི་ཨ་མ་ལགས་ཀྱིས་ད་ང་ལག་པ་ལ་པེ་ཤ་འཁྱེར་བསྡད་ཡོད་ར། ཨ་མ་ལགས་ད་ག་རེ་བྱེད་ཀྱི་ལབ་སོང་། ངས་ལབ་ད་འགྲོ་ལབ་ར། ཨ་ནི་ང་དེ་དུས་མེ་སེ་ཇི་འདི་ང་ཕེ་སི་བུག་ལ་ལྟ་གོ་ར། ཨ་མ་ལགས་ཀྱིས་དང་པོ་དགོན་པ་ལ་ཕུལ་རེད་ལབ་སོང་ར། ང་གཙུག་ལག་ཁང་འགྲོ། དགོན་པ་ལ་ཡར་ཞལ་འདེབས་ཕུལ། ཨ་ནི་ལྷག་མ་དེ་སྟབས་ཡག་ནས་ཕ་གི་ལ་ཨ་མ་ལགས་སྐྱོ་བོ་ཅིག་འདུག་ར། མོ་རང་ལི་ཝར་ཀེན་སར་རེད་ཤག་ལི་ཝར་ཀེན་སར་ནང་ལོགས་ལ་རྡོ་འདི་ག་སྟོན་ཊེ་བལ་སྒང་བཞག་ཤག་ཨ་ནི་མོ་རང་གི་བུ་བོད་ནས་སླེབས་འདུག་ལོ་15་རྗེས་ལ་ཐུག་གི་ཡོད་ལབ། ཨ་ནི་ཅིག་གཤག་བཅོས་བྱེད་ཡ་ལ་སྟོང་ཕྲག་ག་ཚོད་ལབ་ཡིན་ན་60་དགོས་འདུག་ལབ་ད། ཨ་ནི་འོ་དེ་སྐབས་སུ་ད་ཨ་མ་ལགས་ཕ་གིར་ཨ་འདྲས་འདྲ་བོ་ཞིག་འདུག་ལབ་ནས་ཨ་ནི་ཕ་གིར་འགྲོ། པེ་ཤག་དེ་འཁྱེར་ཡིག་གོང་ནང་བླུགས་སྤྲད་ར། སྒོར་མོ་ཁ་ཤས་ཤིག་དེ་ནས་སྤྲད། ཨ་ནི་ད་ལྟ་པེ་ཤག་ལྷག་མ་བརྗོད་ར། ཚང་མ་སྤྲད་ན་ཡོང་ང་མ་རེད། གང་ལྟར་ཕ་གི་ལ་ཡང་ཀེ་སི་གཞན་པ་ཅིག་ཡང་འདུག་ར། ཁོ་རང་གཉིས་ལ་བགོ་བཤའ་བརྒྱབ་འདུག་སྤྲད། སླེབས་ཡོང་ནང་ལ། ངའི་ཨ་མ་ལགས་ལབ་ཡིན་པ། 5000་ལ་གནས་ཕྱིན་ནས་ང་ཞལ་འདེབས་རྒྱག་ཡིན་འགྲིག་ར་ལབ། ཨ་འགྲིག་འགྲིག་ལ། ཁ་ཅིག་ན་ན་ང་ཐོབ་དུས་ང་རང་སྔོན་མ་མིས་ཊི་བེད་སླེབས་དུས་ནས་ང་100000་ཐོབ་ན་རེད། 50000་ཐོབ་ན་རེད། ང་ནང་ལ་སྐྱིད་པོ་བཏང་ཡས་འདི་བསམ་བློ་འཁྱེར་མེད། དྲང་པོ་བཤད་ན་ར། ང་རང་གི་དམིགས་ཡུལ་དེ་ག་རེ་ཕ་གིར་འགྲོ་པར་ཊི་སི་པེ་ཊི་ཅིག་བྱེད་དགོས་ཡ་དེ་བྱེད་ནང་ལས་རེད། པེ་ཤག་འདི་ད་པེ་ཤག་ད་ག་དུས་རག་འགྲོ་གི་འདུག་ལའིཕ་ནང་རྫོགས་འདུག་རག་གི་འདུག་ར། ཨ་ནི་འདི་མི་ལ་རོགས་པ་བྱེད་ཤེས་ན་ཨེཊ་ལིསཊ་ཅིག་ཕན་འགྲོ་གི་འདུག་སེམས་པ་ནང་ལ་འོང་དེ་འདོད་པ་དཔེ་ཁེངས། ད་ད་ལྟ་བསམ་བློ་བཏང་ད་ར་50000་གི་ཚེ་ངའི་ཨ་མ་ལགས་དང་མི་གཞན་པ་ནད་པ་གཉིས་དེ་ལ་སྤྲད་པ་བཞིན་ད་ལྟ་དོར་སར་ད་ག་རེ་དོར་ཡར་འགྲོ་མར་འགྲོ་ཕྱིན་དོར་འགྲོ་ར། རེད་རེད། དངོས་གནས་བྱས་ན་རྩིས་བརྒྱབ་ན། འོང་འགྲོ་ཕྱིན། མིས་ཊི་བེད་ལ་འཛུལ་ནས་ཉམས་མྱོང་འགྲོ་ད་མང་ཤུགས་ཆེ་ཤོས་འགྲོ་ག་རེ་ཟེར། ཤུགས་ཆེ་ཤོས་དེ་མི་མཉམ་དུ་ལ་སྐད་ཆ་བཤད་ཀྱི་ར་ཡ། དེ་སྐབས་སུ་ལ་ད་ང་ཚོ་ཨིན་ཊར་བིའུ་དེ་འདྲ་ད་མང་པོ་སླེབས་ཀྱི་འདུག་ཨ། ཨ་འདྲའི་སྐབས་སུ་ལ་ང་རང་ཚོ་གི་འདི་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ག་ལོར། ང་རང་ཚོ་གི་བིའུ་ཊི་པེ་ཇེན་ཊི་གི་མེན་གཙོ་བོ་དོན་དག་བརྗོད་ར་འོ་འདི་མི་མང་འགྲེལ་བཤད་རྒྱག་ཡ་ཡོད་གལ་ཆེན་པོ་རེད་ཤག་ང་རང་ཚོ་གི་ད་ག་ལོར་ང་ཉི་མ་ཨིན་ཊར་བིའུ་འདི་འདྲ་སླེབས་བྱེད་ར། ཁོ་རང་ཚོ་གི་འདི་སྐད་ཆ་དྲིས་དང་ཨ་ནི་མཛངས་མའི་དོན་དག་ཁྱེད་རང་མཛངས་མ་འཛུལ་དགོས་ཡ་རྒྱུ་མཚན་གང་ཡིན་ལབ་དང་མེན། ང་རང་ག་དུས་ནས་ཁོ་རང་ཚོ་ལ་ལབ་ཀྱི་ཡོད། མཛངས་མ་གི་ད་མཛངས་མ་ལབ་ན་ངེད་ཀྱི་མཛེས་མ་དང་མཛངས་མ་ལབ་ན་ཚིག་གཉིས་ལ་ཌི་ཕའིན་བྱེད་ཀྱི་ཡོད་ག་དུས་ནས། མཛེས་མ་ལབ་ན་ང་རང་གི་ཅིག་བསམ་བློ་བཏང་སྟངས་བརྗོད་ར། ངེད་ཀྱི་མཛེས་མ་ལབ་ན་ག་འདྲ་འདྲ་བོ་ཅིག་ཡོད་ན་ཨ་མ་གྲོད་ཁོག་ནས་སྐྱེ་དུས་མི་འདུག་གཟུགས་པོ་ཐང་པོ་སྐྱེ་གི་འདུག་བུ་མོ་ཡིན་ནའི་རེད་བུ་ཡིན་ནའི་རེད། མཛེས་མ་མཛེས་པོ། མཐོང་བ་ཙམ་གྱིས་ང་མཛེས་མ་རེད་བསམ་གྱི་འདུག་ཁ་ཅིག་ལས་ཡག་པོ་བསགས་ར། མ་རེད། མཛངས་མ་འདི་ཡང་ཅིག་བསམ་བློ་མཛེས་མ་ཡིན་པ་ལ་ཡང་བསམ་བློ་འཁྱེར་སྟངས་བརྗོད་ར། ཁྱེད་རང་གི་གཟུགས་པོ་དང་རྣམ་པ་འདི་བེད་སྤྱོད་ག་པར་བྱེད་ཐུབ་འདུག་འོ་འདི་འདྲ་བོ་ཅིག་ང་ཤེས་སོང་། དེ་ཡང་ སྐབས་སུ་ར། འོ་འདི་འདྲ་བོ་ཅིག་རེད། དེ་མ་ཀོ་པི་བྱས་ནས་དེ་བྱེད་དགོས་ཀྱི་རེད་ད། ད་ལཱ་སི་ལའིན་དེ། རེད་འོ། ད་ང་ཚོ་མིས་ཊི་བེད་གཅིག་པོ་མ་རེད། ག་པར་ཡིན་ན་ད་དཔེར་ན་བཞག་ན་ང་ཚོ་ཕུཊ་བོལ་ལྟ་བའི་སྐབས་སུ་ར། ད་རེད། དེང་སང་ཡིན་ན་དཔེར་ན་བཞག་ན་ད་ཕུཊ་བོལ་རྩེད་མཁན་ད་ཡག་ཤོས་གཉིས་འགྲོ་བྱས་ན་ད་ཨ་ནི་ཚང་མས་དེ་གཉིས་ཀམ་པེར་བྱེད་དེ་ར། ཡིན་ན་རོ་ནལ་ཌོ་མེ་སི་ཅིག་ཡོད་ར། རེད། ཁོ་རང་གཉིས་བར་དུ་ལ་ག་རེ་ཡོད་མེད་ཨ་མ་ཡིན་ནི་འོག་ནས་ཕེན་གྱིས་ཁོ་གཉིས་ཀམ་པེར་བྱེད་དེ་ཇོ། ད་དཔེར་ན་བཞག་ན་ལྟད་མོ་འཁྲབ་མཁན་ཡིན་ནའི་རེད། ཤ་རུ་ཁཱན་སལ་མན་ཁཱན་འགྲོ་ཀམ་པེར་བྱེད་དེ་ད། དེ་ནང་བཞིན་མིས་ཊི་བེད་ན་ཡང་ཉི་མ་ཁྱད་ཆོས་ལ་དང་ད་སུ་ཡིན་ནའི་འདུག་ཀམ་པེར་བྱེད་དེ་ར། ནང་ལོགས་ལ་དངོས་གནས་ད་འོག་མི་གིས་འོ་དེ་འདྲའི་ཀམ་པེར་བྱེད་དེ་འོ་ར། ནང་ལོགས་ལ་འོ་དེ་འདྲའི་ཡོད་རེད་དངོས་གནས། ཅིག་ཁྱེད་རང་ཚོ་ ཀོམ་པི་ཊི་ཤན་རེད། ཁྱེད་རང་ཚོ་ནང་ལོགས་པར་ཊི་སི་པེ་ཊི་བྱེད་མཁན་ཡོད་ར། འཛུལ་ཞུགས་བྱེད་མཁན་ཡོད་ར། དེ་ཚོ་ནང་ལོགས་དངོས་གནས་དེ་འདྲའི་ཕྱི་ལོགས་ཀྱི་ཕེན་གྱིས་དེ་འདྲའི་ལྟ་བ་འགྲོ་ཡོད་ར་ག་འདྲ་རེད། དྲང་པོ་བཤད་ན་ད་ར་ཀོམ་པི་ཊི་ཤན་བྱེད་པའི་སྐབས་སུ་ལ་ཁྱོད་མི་ཞིག་མཉམ་དུ་ཀོམ་པི་ཊི་ཤན་བྱེད་དགོས་ར། ཀོམ་པི་ཊི་ཤན་ཡོད་རེད་ད། ད་ང་འགྲོ་ཡིན་ན་ཉི་མ་མིས་ཊི་བེད་ག་དུས་ང་ཚོ་བུ་མོ་རྒན་མ་ཤེས་ང་ཚང་མ་བོད་པ་ར། འདི་དུས་ད་ལའིཕ་ནང་ནས་ང་པབ་ལིག་གི་ལ་ཐོན་ཚར་དང་པོར་ར། བུ་མོ་རྒན་རང་རྒན་ར། འདི་མཉམ་དུ་ལ་ཀོམ་པི་ཊི་ཤན་ད་བྱེད་ཤོག་དོ་ཁ་ཅིག་ན་ཐོབ་དགོས་ར་བྱ་དགའ་གཅིག་ལ། གལ་སྲིད་འདི་ག་ལ་བསམ་བློ་བཏང་ན་ར་ད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚང་མ་བོད་པ་རེད། ཐོབ་མཁན་གཅིག་གིས་ཐོབ་གི་རེད་ར། ཨ་ནི་འགྲོ་བསམ་བློ་བཏང་ཤོག་དོ་ར། ཨ་ནི་འདི་དུས་ཚོད་འདི་སྐབས་སུ་ལ་ཡང་དཔེ་འདི་འདུག་ག་ལ་འོ་ར། ཚོར་བ་ཤུགས་ཆེན་པོ་འགྲོ་ལི་འདུག་ཅིག་ཡོད་ར། ཀོམ་པི་ཊི་ཤན་ཁ་ཅིག་ན་བིའུ་ཊི་པེ་ཇེན་འདི་ད་ང་ཚོ་འདི་མིས་ཊི་བེད་གཅིག་པུ་མ་རེད། ང་ཉི་མ་མིས་ཨེ་ཤི་ཡ་ལ་ང་ཚོ་ལུང་པ་20་སླེབས་ཡོད་ར། བུ་མོ་ལུང་པ་འདྲ་མི་འདྲ། ཁོང་ཚོ་སྐབས་སུ་ལ་ནས་མི་གཅིག་ངོ་ཤེས་ངོ་མ་ད། ད་དུང་ཡང་ཅིག་བསྡུར་ཡས་ཀྱི་འདི་ལི་འདུག་ཀོམ་པི་ཊི་ཤན་གྱི་ཕི་ལིང་སི་འདི་ཁ་ཅིག་ན་ང་བོད་པ་ཡིན། ཨོ་ང་བོད་པ་ཡིན་ད་བོད་པ་རང་ཐོབ་དགོས་ཡོད་ལབ་བྱས་འདི་ཚོར་བ་ཤུགས་ཆེན་པོ་དཔེ་ལི་འདུག་ད་ང་མིས་ཊི་བེད་བསྡུར་ཚར་ནས་རེད་ད་ར། ད་ཚར་ཚར། ཐོབ་མཁན་ཐོབ། ར་ནར་ཨབ་རག་ཚར། མ་ཐོབ་མཁན་མ་ཐོབ། Doesn't matter ར། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་འདི་ཏིས་ཅིག་ཡོད། ཁྱོད་ཐོབ་མ་ས་དཔེ་ཡག་པོ་བྱུང་ལབ་འགྲོ་ད་ཅིག་ཡོད། ཁ་ཤས་ཡང་སྙིང་རྗེ་སཔོར་ཊི་བྱེད་མཁན་ཅིག་ད་ཁྱོད་རང་མི་མང་གི་མིག་ལ་ད་ཁྱོད་རང་ཡིན་ལབ་འགྲོ་ཅིག་དེ་ཚོ་མེ་སེ་ཇི་མང་པོ་དཔེ་བྲིས་ཡོང་གི་འདུག་ཨ་ཡ། ཡང་ང་རང་གི་སེམས་པ་ཁ་རི་ཁ་ཐུག་བཤད་ན་ད་ར་ང་བུ་མོ་ཚང་མ་ལ་སཔོར་ཊི་ཡོད་ར། ཨ་ནི་བུ་མོ་རྒན་ཚང་མ་ལ་སཔོར་ཊི་ཡོད། ང་རང་གི་ད་སྤོབས་པ་ཤུགས་ཆེན་པོ་དཔེ་སླེབས། ང་ཚོ་བོད་འདི་ལོ་དེ་ལ་ང་ཚོ་བུ་མོ་ས་བརྒྱད་ཐམ་པ་སླེབས་ར། ཀོམ་པི་ཊི་ཊར་བརྒྱད་འདུག་ཝའོ་ལབ་བྱས། འདི་ངེད་ལ་མིས་ཊི་བེད་ལབ་ན་གཉིས་གསུམ་གཅིག་ཨ་ནི་མ་ཤི་ལིག་མི་འདུག་ཨ། དེ་སྐབས་སུ་ལ་གེ་འདྲ་སླེབས་དུས་ཨ་ནི་དེང་སང་ཕྱིས་སུ་ཙམ་ལ་བོད་པ་ནང་ལོགས་ལ་བུ་མོ་བུ་ཡིན་ནའི་རེད་བུ་མོ་ཡིན་ནའི་ཊེ་ལེན་ཊི་ག་ཚོད་མང་པོ་སླེབས་ཡོང་གི་འདུག་ད་དེ་ག་གི་སེམས་པ་སྐྱིད་པོ་འདྲ་ཞིག་འདུག་ད། ཡིན་ནའི་སོ་ཤལ་མི་ཌི་ཡ་ལ་ང་འདི་སྐབས་སུ་ལ་ད་ཀོན་ཊོ་ཝར་སི་མི་མ་ཀོ་མེན་ཊི་སྡུག་ཅག་སླེབས་དུས་ང་སེམས་པ་དཔེ་ཧར་ཊི་བྱེད་ཀྱི་འདུག་ར། ད་ད་ལྟ་ད་གོམས་ཚར་ཤག་སྡུག་ཅག་མི་ཡིས་བྲིས་བྲིས་མཁན་ཅིག་གིས་ནི་བྲིས་བྲིས་པ་ཐང་མ་ཤེས་པ་བྲིས་བསྡད་འདུག་ཡག་པོ་ལབ་མཁན་ཅིག་གིས་ད་ལྟ་བར་དུ་སུ་པོར་ཊི་བྱེད་བསྡད་ཀྱི་འདུག་ར། མི་ཚེ་ལ་ན་འདྲ་རོ་རེད་ད། ཚང་མ་གོང་ས་མཆོག་ལས་སྡུག་ཅག་ལབ་མཁན་ག་ཚོད་འདུག་ནི། རེད་ད། ང་ཚོ་ད་ཁ་ཁྱེར་མ་རོ། ད་ཡ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྡིངས་ཆ་བཅོས་ར། དེ་སྡིངས་ཆ་དེ་ད་ཁྱེད་ཚོ་སྐབས་སུ་མི་མང་པོ་ཡོད་བསམ་སོང་ར། དེ་བྱུང་ནས་མི་ཉུང་རུ་ཉུང་རུ་ཉེ་འགྲོ་བྱས་ཆགས་ས། དེ་ཁྱེད་རང་སོ་སོ་ད་དེ་ནང་ལོགས་ལ་འཛུལ་ཚར་རྒྱུ་ཅིག་རེད། འདི་ནས་མར་ཐོན་བྱས་མིས་ཨེ་ཤི་ཡ་ནང་ལོགས་ལ་ཡང་འཛུལ་ཚར་རེད། དེ་ཡིས་མིས་ཊི་བེཊ་གི་སྡིངས་ཆ་དེ་ག་ཚོད་ཡིན་ནོ་མུ་མཐུད་ནས་བྱེད་དགོས་ཡ་འགྲོ་བྱས་སྡིངས་ཆ་དེ་ག་ཚོད་གལ་ཆེན་པོ་མཐོང་གི་འདུག་ང་རང་གི་བསམ་བློ་གཏོང་སྟངས་ལ་ར། བིའུ་ཊི་པེ་ཇེན་ནང་ལ་འཛུལ་ཚར་བའི་རྗེས་ལ་ར། སོ་སོ་ལ་འགན་ཤུགས་ཆེན་པོ་དཔེ་སླེབས་ཀྱི་འདུག་ད། དཔེ་བཞག་ན། སྔོན་མ་ང་ལ་མེ་སེ་ཇི་འདི་སླེབས་མྱོང་ཡོད། ད་ཁ་ཤས་ཁྱོད་ར་ནར་ཨབ་ཐོབ་རེད་ད་མཐོང་ཡ་མི་འདུག་ད་ག་པར་བརླག་སོང་ལབ་འདི་འདུག་འདི་ཚོ་ལ་ང་ག་རེ་འདུག་བསམ་གྱི་ལབ་ན། ང་དེ་དུས་བརླག་ཡོད་མ་རེད་ད། ང་དེ་དུས་ང་རང་ཀ་རི་ཡར་བཟོས་དུས། Career is also very important. ང་རང་འགྲོ་ཡིན་ན་ང་མིས་ཊི་བེཊ་རང་ཐོབ་དགོས་ཡོད། མིས་ཨེ་ཤི་ཡ་རང་ཐོབ་དགོས་ཡོད་ལབ་འཇོག་འདི་ང་མེད། ང་རང་ཟུར་ལ་འགྲོ་ཡ་དེ་ང་རང་དབྱིངས་ཡིན། ཡིན་ན་ང་རང་གལ་ཆེ་ཤོས་དེ་ང་རང་ཀ་རི་ཡར་ཡིན་ད། ང་ཉི་མ་མིས་ཨེ་ཤི་ཡ་ལ་ཀོམ་པི་ཊི་ཤན་བྱེད་ག་འགྲོ་དུས་བུ་མོ་མང་ཆེ་གི་བེག་གྲའུན་ཌི་ད། Software engineering, plastic surgeons, dentist, hotel manager ར་ཌི་ཛའི་ནར་འདི་རྐྱང་རྐྱང་ད། ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་དུས་ངས་སྐད་ཆ་དྲིས་ཡོད། ཁྱོད་རང་དམིགས་ཡུལ་གང་ཡིན་པས་ལབ་ར། ཁོ་རང་ཚོ་དམིགས་ཡུལ་འདི་ཁོ་རང་ཚོ་ཀ་རི་ཡར་རང་ག་ལ་འགྲོ་ཡ་བྱས། ཡིན་ནའི་བིའུ་ཊི་པེ་ཇེན་འདི་ང་རང་ད་ག་ལོར་ང་རང་གི་དབྱིངས་ར་ཟུར་ནས་ངོ་འདྲ་འདྲ་བོ་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། ཡིན་ནའི་འདི་མུ་མཐུད་ནས་འགྲོ་མ་འགྲོ་ལབ་ཡ་འདི་ང་ཧ་གོ་མེད་ར། ཡིན་ནའི་གོ་སྐབས་རག་ན་ང་འགྲོ་གི་ཡོད། ཡིན་ནའི་གོ་སྐབས་རག་ནས་ཡང་ང་དུས་ཚོད་ལྟ་གི་ཡོད། ང་རང་གི་ཅིག་སློབ་སྦྱོང་སྦྱང་ཡ་གི་ཟུར་ལ་དུས་ཚོད་འདུག་མི་འདུག་ཨ་འདྲ་ཡོད་ན་འགྲོ་གི་ཡོད་ར། འགྲོ་མ་ཐུབ་ན་ཡང་ང་འགྲོ་གི་མེད་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་འོ་དེ་སྡིངས་ཆ་དེ་ག་ཚོད་གལ་ཆེན་པོ་མཐོང་གི་འདུག་གལ་ཆེན་པོ་མཐོང་གི་འདུག་ག་ཡིན་ན་ང་རང་ཚོ་ད་བོད་པ་ནང་ལོགས་ལ་གོ་སྐབས་ག་རེ་རག་ནས་ད། གོ་སྐབས་ག་རེ་རག་ནས་བིའུ་ཊི་པེ་ཇེན་གཅིག་པུ་མ་རེད། ཕུཊ་བོལ་རྩེ་ཡ་ཡིན་ནའི་རེད། བྷ་སི་ཀེ་ཊི་བོལ་འདུར་ག་འགྲོ་ཡ་ཡིན་ནའི་རེད། ཅིག་ཨར་ཊི་ག་ལ་གཞས་བཏང་ཡ་ཡིན་ནའི་ཊི་བེཊ་ལབ་ནས་མིང་འདི་འཁྱེར་འགྲོ་གོ་ར། མ་རེད། འོ་དེ་བྱས་ནས་གོ་སྐབས་འདི་པི་ལེཊ་ཕོམ་འདི་ག་ལ་ཊི་བེཊ་ལབ་ནས་མིང་ག་ཚོད་ཀྱི་མང་ང་སླེབས་ན་དེ་ག་ཚོད་ཀྱི་ང་ཚོ་གི་བོད་པ་གི་མིང་འདི་འཛམ་གླིང་ལ་ཧ་གོ་འགྲོ་འདུག་ང་ཉི་མ་ཌབ་ལིན་ལ་ལས་ཀ་བྱེད་དུས། Where are you from? འགྲོ་ལ་ར། ང་བེ་སིག་ལི་ང་རྒྱ་གར་ནས་ཡིན། ང་བྱུང་ཡ་དེ་ང་བོད་ནས་བྱུང་ལ་ར། Where is Tibet? འགྲོ་ལ་ར་ད་ཁོང་ཚོ་གིས། ད་འོ་འགྲོ་ལ་ར་ང་འགྲེལ་བཤད་རྒྱག་ཐུབ་ཐུབ་རྒྱག་གི་ཡོད་ར། ཨ་ནི་སེམས་པ་ལ་བསམ་གི་འདུག་ཨོ་ང་ཚོ་བོད་པ་དེ་ད་དུང་ཡང་འཛམ་གླིང་ནང་ལ་ཝེལ་ནོན་ཅིག་རེད་མི་འདུག་ཨ་ལབ་ནས་སེམས་པ་ལ་ཨ་ནི་ཚོར་གི་འདུག་ད་བིའུ་ཊི་པེ་ཇེན་དང་ཨ་འདྲས་ད་ཁྱོད་ད་ཨོ་པོར་ཅུ་ནི་ཊི་ག་འདྲས་འགྲོ་ཞིག་ནང་འགྲོ་ན། ལུང་པ་མང་པོ་ཅིག་གིས་མིག་ལྟ་གོ་ར། ད་དཔེ་བྱས་ན་ང་རང་ཚོ་མིས་ཝརལ་ཌི་འདྲ་བོ་ལ་གོ་སྐབས་རག་པ་རེད་བྱས་ནས་མིས་ཝརལ་ཌི་ནང་ལ་ལྟ་མཁན་ག་ཚོད་མང་པོ་རེད། ཁོང་ཚོ་གིས་ཨོ་ཊི་བེཊ་ལབ་ས་ཆ་ཞིག་འདུག་ལབ་ནས་ཁ་ཤས་ཨིན་ཊེ་རེ་སི་ཊི་ནས་སར་ཆི་བྱེད་ཀྱི་ར། རེད་རེད། ངས་འོ་འདི་གལ་ཆེན་པོ་མཐོང་གི་འདུག་ཨོ་པོར་ཅུ་ནི་ཊི་ད་ག་རེ་ཡིན་ནའི་གལ་ཆེན་པོ་མཐོང་གི་འདུག་བོད་དོན་ང་ཚོ་དྲིལ་བསྒྲགས་བྱས་དེ་ཡིན་གཅིག་མིན་གཅིག་གཞུང་ཞབས་རང་བྱས་དེ་འདྲས་མིན་པ་བྱས་ར། རྣམ་པ་འདྲ་མི་འདྲ་ནས། འདྲ་མི་འདྲ་ལ། ང་ཚོ་བོད་པ་ནང་ལ་ར། བུ་མོ་ལ་ནས་ད་ད་མཛངས་མ་ག་ལ་སྐད་བཤད་ན། དཔེ་མང་པོ་འདུག་ད་གཟུགས་པོ་ཡག་པོ་བུ་མོ་སྙིང་རྗེ་མོ་སློབ་སྦྱོང་ཡོད་མཁན་གང་འདུག་ད་ད་ཕྱིས་སུ་སོ་ཤལ་མི་ཌི་ཡ་ནང་མཐོང་གི་འདུག་ཡིན་ནའི་ཁོང་ཚོ་སླེབས་ཀྱི་མི་འདུག་ཡང་སྡིངས་ཆ་ནང་ལོགས་ལ། ང་འོ་དེ་རྒྱུ་མཚན་ཧ་གོ་མ་སོང་ར། ཡིན་ནའི་ང་རང་ད་དམིགས་ཡུལ་ལ་ང་རང་ཅིག་ཧོབ་བྱེད་ཀྱི་ཡོད་ར། མ་འོངས་པ་ང་རང་ཚོ་མིས་ཊི་བེཊ་ནང་ལོགས་ལ་བུ་མོ་ད་ད་ད་ལོ་གཞོན་གཞོན་ཡོང་བསྡད་པ་དང་ཁོ་རང་ཚང་མ་འཛུལ་ཞུགས་བྱས། ཨ་ནི་འཛུལ་ཞུགས་གཅིག་པུ་མ་བྱེད་པ་བྱེད་པ་གཅིག་པུ་མ་བྱེད་པ་བྱས། ད་དུང་མུ་མཐུད་ནས་ཨ་ནི་བོད་དོན་གྱི་ཐོག་ལ་ལངས་ནས་བོད་པའི་གི་སྤྱི་པའི་ཐོག་ལ་ཡ་ཅིག་དཔེ་བཤད་ན་མིས་ཧྥི་ལི་པིན་སི་ཁོང་ཚོ་ཐོབ་ན་ཁོ་རང་ཚོ་ཧྥི་ལི་པིན་ལུང་པ་རང་ནང་ལོགས་ལ་མི་སྐྱོ་བོ་ལ་རོགས་པ་བྱེད་ག་འགྲོ་ཡ་དང་དེ་དཔེ་མང་པོ་བྱེད་ཀྱི་འདུག་འོ་འདི་ཚོ་ངས་གལ་ཆེན་པོ་འདྲ་མཐོང་གི་འདུག་ལ། པྲོ་གྲམ་འདྲ་གལ་ཆེན་པོ་མཐོང་གི་འདུག་འོ་འདི། ཁྱེད་ཚོ་ལ་ཉི་མ་མིས་ཨེ་ཤི་ཡ་ལ་འཛུལ་བའི་སྐབས་སུ་དེ་འདྲ་འདི་ཡོད་པ། འདི་ད་དེ་དུས་སྐབས་ད་སོ་ཤལ་མི་ཌི་ཡ་ནང་ལ་ཞུགས་ཡོད་རེད། འདི་བོད་པ་ཚང་མ་ཤེར་བྱས་དང་རེད། འདི་འདྲའི་སྐབས་སུ་སླེབས་དུས་ཡང་བོད་པ་ནང་ལོགས་གཅིག་འདུག་ཨ། དཔེ་འདུག་ད་འོ་འདི། མཚམས་མཚམས་འདི་འདྲའི་གཅིག་དགའ་མ་དགའ་དང་འདྲ་འདྲ་ད་སུ་ཡིན་ནའི་ད་དང་ཁ་ཁ་ཁ་ཡོད་དུས་ཆུང་ཆུང་ཆུང་ད་ཡོང་གི་ར། ཡིན་པ་ཡིན་ནའི། ཡིན་ནོ་ཆེ་ས་གཅིག་ལ་སླེབས་དུས་ཚང་མ་གིས་རྒྱབ་སྐྱོར་བྱེད་ད། འདི་འདྲའི་རེད། འདི་འདྲའི་ང་རང་ཡང་ཚོར་བ་ཞིག་སླེབས་སོང་ར། ཨ་ནི་ཁྱེད་ཚོ་ལ་འདི་འདྲའི་ཚོར་བ་ཞིག་སླེབས་ཡོད་རེད་བསམ་གྱི་འདུག་དེའི་སྐབས་སུ་ཁྱེད་ཚོ་ལ་ད་ལྟ་འདི་བྱས་པ་ག་རེ་ཟ་གསོལ་རས་གཉིས་རག་ཡིན་པ། རེད། ཨོ་རེད་རེད། མིས་ག་རེ་བི་ཝར། Miss Public Viewers Choice གཅིག་བྱས། ཨ་ནི་གཅིག་མིས་སོ་ཤལ་མི་ཌི་ཡ་ལ་གཉིས་རག་རེད། And the winner is contestant number 24, Miss Tibet. Congratulations. very much, Miss Huang. Congratulations to Miss Tibet. འོ་དེ་དུས་གཅིག་འདི་སུ་ཡིན་པ་ག་རེ་ཨ་ནའུན་སི་བྱེད་ལ་དེ་ ནོར་སྐྱོན་ཆེ་རེད། འོ་དེ་ཀོན་ཊོ་ཝར་སི་ཞུ་ཆར་ད། འོ་དེ་སྐོར་ལ་ཏིས་ལ་ད། ད་མིས་ཨེ་ཤི་ཡ་ཀོམ་པི་ཊི་ཤན་ནང་ལོགས་ལ་འགྲོ་དུས། ཁོང་ཚོ་གི་མིས་ཊི་བེཊ་དང་བོད་པ་ལབ་དུས་ཏིས་མ་རུ་བརྩིས་འདུག་ཅིག་ཡོད་ཨ། ལུང་པ་རང་བཙན་ཡོད་མ་རེད་ལབ་ཅོ། ཏིས་ཅིག་ད་ཝེལ་ནོན་མ་རེད་དོན་དུ་འགྲོ་ནི། ཝེད་ནམ་དང་ཧྥི་ལི་པིན། ཐའི་ལེན་ཡ། ཁོང་ཚོ་ལ་མོང་གོ་ལི་ཡ། ཁོང་ཚོ་ལ་ཡང་ཏིས་མཐོང་ཆེ་རུ་བསྒྲིགས་འདུག་ཁོང་ཚོ་དུས་ད་ང་སེམས་པ་དཔེ་ཕམ་སོང་ར། ཡིན་ནའི་སྦྱིན་བདག་དེ་རྒྱ་གར་རེད། འདི་སྐབས་སུ་ད་ང་རང་ཚོ་འདི་ཕའི་ནལ་རེད་ར། ཕའི་ནལ་རའུན་ཌི་ག་དུས་ད་རྔན་པ་སྤྲད་དུས་ཚོད་སླེབས་ཚར། སོ་ཤལ་མི་ཌི་ཡ་ལབ་དུས། དེ་དུས་ང་ལ་པབ་ལིག་ཝི་ཝར་སི་ཅོའི་སི་ང་ལ་སྤྲད་སོང་། འདི་སྐབས་སུ་ང་རང་སེམས་པ་ལ་གདེང་ཚོད་ཡོད་ད། ང་ལ་སོ་རི་གཉིས་རག་ཡོད་ལབ། གཅིག་དེ་པབ་ལིག་ཝི་ཝར་སི་ཅོའི་སི་བྱས། གཉིས་པ་དེ་ང་སོ་ཤལ་མི་ཌི་ཡ། ཁ་ཅིག་སོ་ཤལ་མི་ཌི་ཡ་ལབ་དེ་སོ་སོ་ཧ་གོ་ར། ཁ་ཅིག་ན་ང་ཚོ་གི་ད་ལྟ་མིས་ཨེ་ཤི་ཡ་གི་པེ་ཇི་ཡོད་ར། དེ་ནང་ལོགས་ལ་ཁྱོད་རང་ལ་ཝི་ཝར་སི་མང་ཤོས་སུ་ལ་འདུག་ཝོ་ཊིང་མང་ཤོས་སུ་ལ་འདུག་ཁྱོད་རང་ལྟ་ཐུབ་ར། མང་ཤོས་ང་རེད་འདུག་དེ་དུས་ཚང་མས་ང་ལབ་ཀྱི་རེད། ཊི་བེཊ་རེད་ཤག་ཊི་བེཊ་རེད་ཤག་ལབ་ནས་ར། དེ་དུས་མི་ཚང་མ་གིས་མཐོང་མཐོང་པ་འགྲོ་རེད་ད། རྔན་པ་སྤྲད་དུས་ང་འགྲོ་ར་འགྲོ་བཞིན་པ། མར་དོ་མིས་ཝེད་ནམ་ལ་སྤྲད་ས་ཁོང་ཚོ་གིས། ཨ་ནི་ང་ར་ཏིས་ཡ་མཚན་པོ་རུ་ད་མིས་སི་ཊེ་ཇི་གི་ལ་ང་འདི་སྐད་རྒྱག་ར་ཡོང་བ་ར་ཡ། ཨ་ནི་རྒྱབ་ལོགས་ལ་ད་ཚང་མ་འགྲོ་ས་ནས་རྒྱབ་ལོགས་སླེབས་ར། ང་ཚོ་བུ་མོ་ཚང་མ་འདི་ཅིག་བསྡད་ཡོད་ར། ད་དེ་ལ་ཐོབ་མཁན་དང་ཅིག་རྒྱ་ར་མ་ཐོབ་མཁན་ཚང་མ་ང་ཚང་མ་བསྡད་ཡོད་ར། ཨ་ནི་ཁོ་རང་ད་མེན་ཇི་ར། ཁོ་སྤེ་དེ་ཆ་དུང་ཌའི་རེག་ཊི་འགྲོ་ཡིན་ར། སོ་ཤལ་མི་ཌི་ཡ་ང་མ་རེད། ཡ་ང་རེད་ལ་ང་འཁྲུག་པ་རྒྱག་འགྲོ་མ་རེད་ད། ཁོ་རང་ལ་སྐད་ཆ་ཡག་པོ་བཤད་ཡིན་ར། ཁོ་རང་ཚོ་ཚང་མ་མདུན་ལ་ང་མ་ལ་རང་ལ་ཁེལ་སོང་། དེ་སྐབས་སུ་མ་ལ་བ་བསམ་སོང་ར། ཡིན་མ་ལ་རང་ལ་རེད། I am representing Tibet. ཨ་ནི་མིས་སོ་ཤལ་མི་ཌི་ཡ་འདི་མིས་ཊི་བེཊ་ཌི་ཛརབ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོད་རང་གི་སོ་ཤལ་ངའི་ཕོན་ཁྱེར་ཡོད་ལག་པ་ལ། ད་འདི་ཝོཊ་མང་ཤོས་ང་རེད་དོ། ཨ་ནི་ཁྱོད་རང་མིས་ཝེད་ནམ་ལ་ཧ་ཅང་སྤྲད་ཡིན་ནས་ཝེད་ནམ་མདུན་དུ་རང་བསྡད་ཡོད་ར། ང་ཡི་གྲོགས་མོ་དཔེ་འཆམ་པོ་ཡོད། ཡིན་ན་ང་མ་ལ་རང་ལ་ཏུ་ག་ཅི་ན་སོ་ཤལ་མི་ཌི་ཡ་འདི་ང་རང་སཔོ་ཊར་སི་བཀའ་དྲིན་གྱིས་ང་ལ་ཊའི་ཊལ་འདི་ཐོབ་དགོས། ཁ་ཅིག་ན་སོ་ཤལ་མི་ཌི་ཡ་ང་ཡི་བྱེད་ཐུབ་མ་རེད། མི་མང་གིས་སཔོ་ཊི་བྱེད་ཡོད་ད། མི་མང་གིས་ཝོཊ་བླུག་ཡོད་ལ་ཁྱོད་རང་ལ་ཊའི་ཊལ་འདི་རག་གོ་ར། ཁོ་གིས་ལྟར་ད་ལྟར། ཡང་ད་ཁོ་ཧ་གོ་ཝེལ་ནོན་རེད་ཤག་ཨ་ནི་རྗེས་ལ་ཇཇ་ཚང་མ་འདི་ག་རྒྱ་མི་རེད་དོ། ཐའེ་ཝན་ལ་རྒྱ་མི་རེད་དོ། ཨ་ནི་ཨ་འདྲ་བྱས་ནས་རྗེས་ལ་ང་སེམས་པ་དཔེ་སྐྱོ་སོང་། ཨ་ནི་ངས་ལབ་ཡིན་ཁོ་རང་ལ། ད་ང་ལ་ད་རྔན་པ་འདི་དགོས་ཡ་མི་འདུག་ཡིན་ནའི་ང་རང་སཔོ་ཊར་སི་ཆེད་དུ་ང་ཕའིཊ་བྱེད་ཀྱི་ཡིན་ལབ་ཡིན། འདི་ག་ལ་ར་ཊུ་རུཐ་འདི་ག་ལ། ཁོ་རང་གིས་ཨ་ནི་ག་ལ་ཝི་ཌི་ཡོ་དགོངས་དག་ལབ་ནས་ཝི་ཌི་ཡོ་བཟོས་གོ་ལབ་ཟེར་ར། འདི་མ་རེད། ནོར་ཤག་ཊི་བེཊ་ལ་རེད་ལབ་ནས། འདི་བྱེད་རོགས་བྱེད་ལབ་ཡིན། ནེག་སི་ཌེ་ད་རང་ཁྲམ་རེ་གི་སོ་ཤལ་མི་ཌི་ཡ་ད་སཔོ་ཊར་ཚང་མ་དཔེ་དགའ་ཤག་ར། རེད། ཁོ་ལ་ཡང་སྡུག་ཅག་འདི་མ་ལབ་རོགས་བྱེད་ལབ་ཡིན་ར། ད་མི་ལ་ནི་ནོར་འཁྲུལ་ཡོང་སྲིད་པ་ར། འོ་འདི་བྱས་ནས་བིའུ་ཊི་པེ་ཇེན་ཊི་ལ་འགྲོ་དུས་ལས་སླ་པོ་མི་འདུག་ད། ད་ཁྱེད་ཚོ་ལ་འགོ་ནས་འདི་འདྲའི་སྡིངས་ཆ་ལ་འཛུལ་ཞུགས་བྱེད་ཀྱི་འཆར་གཞི་ཡོད་པས། ད་འགོ་ནས་གོ་སྐབས་རག་ན་འགྲོ་གི་ཡིན་ད། གོ་སྐབས་རག་ན། རེད། ཨ་ནི་གོ་སྐབས་རག་པར་བྱས་ནས་ཡང་ཅིག་སོ་སོ་གི་ལྟ་བ་དང་ཡང་སོ་སོ་གི་ཅིག་ཀ་རི་ཡར་མཉམ་དུ་ལ་མཉམ་དུ་ལ་བྱེད་ཐུབ་ན་བྱེད་ཀྱི་ཡིན་ར། བྱེད་མ་ཐུབ་ན་ཡང་འགྱོད་པ་ཡང་མེད། རེད། དུས་ཚོད་དང་ཚང་མ་ལྟ་དགོས་ཡོད་ར། རེད་རེད་རེད། ཨོ་པོར་ཅུ་ནི་ཊི་ད་ང་རག་ན་ད་ག་དུས་ནས་བྱེད་ཀྱི་ཡོད། མ་རག་ན་ཡང་ང་ཁྱད་པར་མི་འདུག་ཁ་ཅིག་ན་ད་ད་ལྟ་བར་དུ་བྱེད་ཀྱི་ཡོད་འགྲོ་ང་རང་ཚོར་སོང་ར། རེད། ཨ་ནི་གལ་སྲིད་རག་པར་བྱས་ནས་ཡང་དུས་ཚོད་དང་རྐྱེན་གྱིས་ཡང་ལྟ་གི་ལྟ་གི་བྱས་མི་གི་འགྲོ་ཆུ། རེད། རེད། སྐལ་ཆུ་ལགས། ང་ཚོ་སྐལ་ཆུ་ལགས་གལ་སྲིད་དེ་འདྲའི་ཀིང་ཀིང་ནམ་ན་ང་ཚོའི་གི་ལེ་ཚན་འདི་མིང་ལ་ཨ་ཧ་མོ་མེན་ཊི་ཟེར་བྱས། རེད། ཡིན་ན། ཨ་ནི་ད་ང་ཚོ་སོ་སོ་མི་ཚང་མ་གི་མི་ཚེ་ནང་ལ་ཨ་ཧ་མོ་མེན་ཊི་འགྲོ་ད་བྱུང་ཡོད་རེད་བསམ་གི་འདུག་ར། རེད། སྐལ་ཆུ་ལགས་ཀྱིས་སོ་སོ་གི་མི་ཚེ་ནང་ལོགས་ལ་ཨ་ཧ་མོ་མེན་ཊི་འགྲོ་ག་རེ་བརྩི་གི་ཡོད། ཨ་ཧ་ལབ་རེད་ད། མི་ཚེ་ནང་ལོགས་ལ། ང་ཨ་ཧ་ལབ་ད་བྱུང་ཡ་དཔེ་མང་པོ་བྱུང་ཡོད། ད་དཔེ་བཞག་ན་ད་ཊར་ནིང་པོའིན་ཊི་འགྲོ་ར། ལའིཕ་ནང་ལོགས་ལ། ང་འགྲོ་ན་ད་ཨ་ཧ་མོ་མེན་ཊི་ཡོད་ར། ཆུང་ཆུང་ནས་བྱུང་ཡོད། ངས་ལབ་ན་ཞེ་2010་ནས་ང་རང་གི་ཊར་ནིང་པོའིན་ཊི་ཆེ་ཤོས་འགྲོ་བྱུང་ར། ད་ང་རང་འགྱུར་བ་ཨ་འདྲས་ནས་ཨ་འདྲས་ཆགས་ཡ་བྱུང་ར། འདི་ང་2011་འགྲོ་བྱུང་ཆ་འཛིན་གྲྭ་11་སྐབས་སུ་ནས་ཁ་ཆེ་ན་ད་པཱ་ལགས་ལོ་ཆུང་ཆུང་གྲོངས། ཨ་ནི་ཅིག་ནང་མི་ནང་ལོགས་ནས་ཅིག་འགན་འཁྱེར་མཁན་གཙོ་བོ་དེ་ང་རང་པཱ་ལགས་འགྲོ་བྱས། ང་རང་གི་བརྩེ་བ་ཆེ་ཤོས་འགྲོ་བྱུང་ར། སོ་སོ་པཱ་ལགས་འགྲོ་བྱུང་། ཨ་ནི་འདི་ཨ་འདྲས་འགྲོ་ཅིག་གྲོངས་སྐབས་སུ་ལ་ཨ་ནི་ཅིག་སོ་སོ་ལ་འགན་མང་པོ་རག་ཡོང་གི་འདུག་ཨ་ནི་སོ་སོ་ཡིད་མ་ཆེས། ང་རང་ཨ་མ་ལགས་འགྲོ་ན་སྙིང་རྗེ་ད་མོ་རང་རེད་ད། པཱ་ལགས་ལབ་ནས་ཨ་མ་ལགས་ལབ་ནས་མོ་རང་རེད། ཨ་ནི་ང་ཚོ་སྤུན་ཀྱག་བཞི་ཡོད་ར། རེད། ཐོབ་རྒྱག་འོབ་རྒྱག་ཨ་ནི་ཅིག་ནང་གྲོངས་ཡོད་མི་མེན་འགྲོ་བྱུང་ར། གཙོ་བོ་འགྲོ་ཅིག་གྲོངས་དུས་སྟོང་པ་འགྲོ་བྱས་སོ་སོ་བྱེད་མ་ཤེས་ཡིན་རོ་ཆགས་འདུག་ད། འདི་སྐབས་སུ་ནས་ང་རང་ཆུང་དུས་ནས་འཚོ་བ་སྐྱེལ་ས་ངའི་ནང་བྱུང་ར། དཔེ་བཞག་ན་བྱིའུ་འགྲོ་ན་བྱིའུ་གི་ཚང་འགྲོ་བྱུང་ར། དེ་ནས་ཡང་མར་ཐོན་དགོས་ཁེལ། དཀའ་ངལ་ཅན་ར། འདི་སྐབས་སུ་ལ་ང་རང་ལ་ད་ཅིག་སཔོ་ཊི་བྱེད་མཁན་རོགས་པ་བྱེད་མཁན་ཡོད་ན་མེད་ན། ང་རང་ཨ་མ་ལགས་བྱས། ང་རང་སྤུན་ཀྱག་བྱས། ང་རང་ཨ་མ་ལགས་ཀྱི་ངོས་ནས་སྤུན་མཆེད་ཡོད་ར། ཁོ་རང་ཚོ་ད། ད་འདི་སྐབས་སུ་ལ་ང་རང་གི་འཚོ་བ་སྐྱེལ་ས་ཆུང་ཆུང་ནས་ཆུང་ཆེན་པོ་བར་དུ་ནང་འདི་ནང་ལོགས་ལ་བསྡད་པའི་སྐབས་སུ་ལ་པཱ་ལགས་ཡོད་པའི་སྐབས་སུ་གི་ནང་གི་ཚགས་ཚུད་པོ་ཡོད་ར། འདི་དང་པཱ་ལགས་མེད་པའི་སྐབས་སུ་ལ་ཚགས་ཚུད་པོ་འདི་ས་དང་གནམ་ཁྱད་པར་འགྲོ་སོང་། ཨ་ནི་འོ་དེ་ལ་ད་ནང་མིས་དཀའ་ངལ་ཤུགས་ཆེན་པོ་སྤྲད་སོང་ར། ཨ་ནི་འདི་དཀའ་ངལ་སྤྲད་ས་ཚང་མ་ང་རང་མིག་མདུན་ལ་མཐོང་ར། ཨ་ནི་ད་ལྟ་བསམ་བློ་བཏང་ར་ཐབས་སྐྱོ་ལ་བསམ་གྱི་འདུག་དངོས་གནས་ཐབས་སྐྱོ་བསམ་གྱི་འདུག་ར། ཨ་ནི་ནང་ནས་མར་ཐོན་རེད་ར། ང་ཚོ་ནང་ནས་མར་ཐོན། ཨ་ནི་ཨ་མ་ལགས་མོ་རང་གཅིག་པུ་སྤུ་གུ་བཞི་ད་ཁྱེད་རང་ཨི་མེ་ཇིན་བྱེད་ད། ཨ་མ་གཅིག་སྤུ་གུ་བཞི་ཁྲིད་འགྲོ་དུས་ནང་མེད་ནི་དེ་ལ་ཁྱོ་ག་གྲོངས། ཨ་ནི་གཞི་ནས་ཨ་ནི་ནང་ནས་ཁོ་རང་ནང་ཐོན་དགོས། ཨ་ནི་པཱ་ལགས་ཀྱིས་གྲོངས། ཨ་ནི་སོ་སོ་སློབ་གྲྭ་ཡོད་ར། སོ་སོ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་འདྲའི་བཟང་པོ་རག་རེད་ཨིན་ཇི་སློབ་གྲྭ་ལ། དེ་ཡང་གཡུག་དགོས་ཁེལ་ར། ཨ་ནི་དེ་ནས་བོད་ཁྱིམ་ལ་འཛུལ། 11 12 ཐོན། དེ་ནས་ཨོ་ཆགས་སོ་སོ་ད་ཅིག་སེམས་པ་ཅིག་ཁ་ལོ་མུབ་ཨོན་བྱས་འགྲོ་རྒྱུ་ར། དེ་སྐབས་སུ་སླེབས། ཨ་ནི་དེ་ནས་ཕྱི་རྒྱལ་ལུང་པ་སླེབས། ས་ཆ་གསར་པ་གསར་རྐྱང་། ཨ་ནི་ནང་མི་ནི་ད་ང་རང་ཕྱི་རྒྱལ་ལུང་པ་ཞེ་པ་དེ་ཡོད་ར། ཚང་མ་ང་རང་གཅིག་པུ་ད་སཔ་པོར་ཊི་ད་ཡོད་ད། སོ་སོ་ནང་མི་གི་ར་ཅིག་ཕོན་གི་བརྒྱུད་ནས་རེད། ཅིག་ཨི་མོ་ཤོ་ན་ལི་ཕི་ཟི་ཀ་ལི་ཞེ་དྲག་ཞེ་དྲག་སཔ་པོར་ཊི་མེད་ན་ཡིན་ནའི་ཨི་མོ་ཤོ་ན་ལི་སཔ་པོར་ཊི་མང་པོ་སྤྲད་ཡོད་ར། ཁོ་རང་ཚོ་བཀའ་དྲིན་གྱིས་ཨ་ནི་ཕྱི་རྒྱལ་ལ་སླེབས་ཡ་ལས་སླ་པོ་མི་འདུག་རེད་ར་མ་རེད། ཅིག་མང་པོ་ཅིག་ལ་ལྟ་དགོས་འདུག་འགྲོ་སྟངས་བསྡད་སྟངས་ཚང་མ་ས་དང་གནམ་ཁྱད་པར་འདུག་ཕྱི་རྒྱལ་ལ་ཀྱང་། ཨ་ནི་འོ་བྱས་ནས་ད་ད་ལྟ་ང་ཕའི་ནལ་ལི་ཁེ་ན་ཌ་སླེབས་ཡོད་ར། ད་ཟླ་བ་གཉིས་འགྲོ་གི་རེད། ནི་སྐྱིད་པོ་འདུག་ད་ལྟ་ད། ཨ་ནི་ང་རང་གི་ད་ལྟ་རོགས་པ་ཡོད་ར། ཁོ་རང་དཔེ་དཔེ་སཔ་པོར་ཊིབ་བྱས། ཨ་ནི་ག་དུས་ནས་མཉམ་དུ་ཡོད་རེད། ཨ་ནི་སྐྱིད་པོ་འདུག་ད་ཨ་ཧ་མོ་མེན་ཊི་ཨོན་འགྲོ་གི་རེད་ད་ངས་ག་ཅི་ར། འདི་དང་འདི་ནང་ལོགས་ལ་འདི་ངས་ལ་2011གི་རྗེས་ལ་ཡང་བིའུ་ཊི་པེ་ཇེན་ཊི་ལ་འགྲོ་ཡ་དང་ཅིག་ཡོད་ར། ལས་ཀ་མང་པོ་ལ་ཨོ་པོར་ཅུ་ནི་ཊིས་རེད། དེ་ཚོ་ཚང་མ་ཨ་ནི་ང་རང་གི་ཨ་ཧ་མོ་མེན་ཊི་འགྲོ་གི་རེད་བསམ་གི་འདུག་རེད་རེད་རེད། ད་ཁྱེད་ཚོ་ལ་ཡིན་ན་ད་ལྟ་ལོ་ཆུང་ཆུང་ར། དེ་འདྲའི་སྐབས་སུ། ཆུང་ཆུང་ང་ལོ་12རེད་ད། ལོ་12། རྩེད་མོ་རྩེ། མ་རེད། ལེཊ་20སི་མ་རེད། དེ་འདྲ་ཡིན་དུས་ཡིན་ན་ད་ལྟ་ད་ལྟ་ལོ་དེ་ཡམས་ལ་མང་པོ་ཞིག་ཨ་ཅིབ་བྱས་ཚར་ར། ད་ཅིག་མང་པོ་མཐོང་ཚར་རེད། ཡིན་ནོ་འདྲ་སྡིངས་ཆ་འདྲ་མི་འདྲ་ལ་འཛུལ་ཞུགས་བྱས་གོ་སྐབས་བྱུང་ཡོད་རེད། ཉམས་མྱོང་ག་ལ་གང་འཚམ་བསགས་ཡ་བྱུང་ཡོད་རེད། ད་ང་ཚོའི་ཨ་ཧ་མོ་མེན་ཊི་གི་ཐིམ་དང་མ་ཟད་ནས་ཌྲིམ་ཧོབ་ཨའི་ཌི་ཡ་ལབ་ཡ་བརྗོད་ར། འདི་རེད། ད་སོ་སོ་ཅིག་ལའིཕ་ནང་ལོགས་ལ་ཌྲིམ་ཧོབ་འགྲོ་གཞན་པ་ག་འགྲོ་ག་འགྲོ་བརྩི་གི་ཡོད། Dream and hope. ད་ང་རང་འགྲོ་ཡིན་ན་ལས་ཁྱོད་ལབ་པ་ནང་བཞིན་རེད་ར། ད་ད་ལྟ་ལེཊ་20སི་དེ་བར་ལ་ང་སྡུག་བསྔལ་ཡང་མང་པོ་མཐོང་མྱོང་ཡོད་ར། དཀའ་ངལ་གྱི་ཐུརུ་ནས་མང་པོ་དཔེ་སླེབས་མྱོང་ཡོད། དཀའ་ལས་ཡང་མང་པོ་འགན་ལེན་མྱོང་ཡོད་ར། ཨ་ནི་ཡིན་ནའི་ང་རང་མི་ཚེ་ནང་ལོགས་ལ་ཅེ་ལེན་ཇི་ལབ་ཤི་ཏོ། པཱ་ལགས་གྲོངས་ནི་ང་རང་འོ་འདི་ཧ་གོ། ལའིཕ་ནང་ལོགས་ལ་ཅེ་ལེན་ཇེས་དཔེ་མང་པོ་སླེབས་ཀྱི་རེད་ཟེར་ར། ཡིན་ནའི་འདི་གདོང་ལེན་བྱེད་ཡ་ང་རེ་ཌི་ཡོད། གང་ཡིན་ཟེར་སོ་སོ་མི་ཚེ་ནང་ལ་སྡུག་བསྔལ་སོ་སོ་ཕ་མ་གྲོངས་རྒྱུ་ལས་མང་སྡུག་བསྔལ་ག་རེ་ཡོད་རེད་ལ་ད། རེད། ར། ད་ང་རང་གི་ཌྲིམ་དང་ཧོབ་ལབ་ན་མ་འོངས་པ་ལ་འོ་ར། ད་མིན་ད་ལྟ་འགྲོ་བ་འགྲོ་བཞིན་པ། ད་ད་ལྟ་ང་མེད་ང་ལས་ཀ་བྱེད་དགོས་ར། ང་རང་གི་ཀ་རི་ཡར་འགྲོ་ཆ་དེ་ཡོད་ར་དེ། ཨ་ནི་ཅིག་སློབ་སྦྱོང་སྦྱང་ཡའི་གོ་སྐབས་རག་ན། ང་རང་མུ་མཐུད་ནས་སློབ་སྦྱོང་སྦྱང་ཡ་བྱས། ཨ་ནི་ང་རང་ཚོ་གི་སྨན་ཁང་ནང་ལོགས་ལ་ཡང་ལས་བྱེད་མཐོ་ལོས་ཡོད་ར། ནར་སིང་གི་སུ་པར་ཝའི་ཛར་རེད། དེ་ནང་བཞིན་གྱི་ནར་སིང་གི་ཌིན་ཡོད་རེད། དེ་ལས་མཐོ་བ་ཡོད་རེད། ཌོག་ཊོ་རེཊ་ཀོར་སི་ཅིག་བྱེད་ཡ་གི་ལ་མཚམས་མཚམས་ང་ཚོ་ལ་ས་ཆ་རག་གི་རེད། ཨ་འདྲའི་འགྲོ་ལ་ཡང་ད་ལྟ་མིག་ལྟ་འདོད་ཡོད་ད་ལ་ཡ་ར། ད་ལྟ་ད་ཕྱིན་ད་ལྟ་ད་ཅིང་ཡང་ར། ད་ལྟ་ང་ཨེགས་པི་རི་ཡན་སི་ཡོད་ར། ད་ང་རང་འགྲོ་ན་ད་ད་ལྟ་ལོ་ལྔ་ཨེགས་པི་རི་ཡན་སི་ཡོད་ར། ཨ་ནི་མང་ཆེ་ད་ད་ལྟ་ཁྱོད་རང་ནར་སི་མེ་ནེ་ཇར་བྱས་ཡིན་ནའི་རེད། ཅིག་ཁྱོད་རང་གི་མེན་ཊོར་བྱས་ཡིན་ནའི་རེད། སྨན་ཁང་རང་གི་ནང་ལོགས་ལ་ཡང་ཅིག་ཡོད་ར། ནད་པ་མཉམ་དུ་འབྲེལ་མ་བྱེད་ནའི་ཡང་ཅིག་ནར་སིང་འོག་ལ་ནར་སིང་གི་གོང་ལ་ལས་ཀ་བྱས་ཀྱི་ད་ལྟ་ཨོ་པོར་ཅུ་ནི་ཊི་མང་པོ་ཡོད་རེད། ཨ་འདྲ་འགྲོ་ལ་ཨེ་པ་ལའི་བྱས་བྱས་མེད་ན་སི་པེ་ཤ་ལིསི་སི་པེ་ཤ་ལིསི་དེ་འདྲའི་སྐོར་ལ་ཡོད་ར། ཨ་འདྲ་ལ་གོ་སྐབས་རག་ན་ཨ་ནི་ཡང་ང་བྱེད་ཀྱི་ཡོད། ཡང་ཁྱེད་ཚོ་ལ་ང་ཚོ་འདི་ནང་ལོགས་ལ་ད་ག་ལ་གང་འཚམ་ཞུ་ཅིག་མ་ལྟ་ཚུལ་ཐུབ་ཡོད་མ་རེད། ཡིན་པ་ནས་ལས་ཁྱེད་ཚོ་ལ་འཚར་ལོངས་བྱུང་སྟངས་ནི་སློབ་གྲྭ་ནི་མཐོ་སློབ་ནི་ཡིན་པས་ག་ལ་གང་འཚམ་བྱས་ཡ་སླེབས་ཐུབ་ཡོད་ར། ཆུ་ཚོད་4་པ་ཟིན་འདུག་བཞི་པ་ཟིན་ཚར་ད། ཡ་འདི་གི་མཚམས་མཚམས་ཡིན་ན། ག་འདྲའི་དུས་ཚོད་འགྲོ་མེད་ག་འདྲའི་འགྲོ་ཡོད་མེད་ཧ་གོ་མི་འདུག་རེད་རེད། དེ་གས་ང་ཚོ་ད་དེ་འདྲ་ཕལ་ཆེར་ལེ་ཚན་འདི་ག་དུས་ལ་སྟོན་ཐུབ་ཀྱི་ཡོད་ན་ག་ལ་ང་ཚོ་བདུན་ཕྲག་བདུན་ཕྲག་སྟོན་གྱི་ཡོད་ར། ཨ་ནི་ཡིན་དེ་རིང་ང་ཚོ་སྤྱི་ཟླ་11་གི་དེ་རིང་28་ལ་རི་ཀོཌ་བྱས་ར། ད་འདི་ག་དུས་མ་དུས་འགོའི་མེད་ད་ཧ་གོ་མ་རིང་པ་ཡིན་ནའི་ལས་ཁྱེད་ཚོ་ལ་ངོས་ནས་ཡང་ང་ཚོ་གཟིགས་མོ་གཟིགས་མཁན་ཚོ་ལ་འདི་ཐོན་པའི་སྐབས་སུ། ད་དེ་འདྲ་ཁྱེད་ཚོ་ལ་ཟླ་བ་གཉིས་མ་ཞིག་འགྲོ་ཡོད་མ་ར། རེད་ཨོ། ཟླ་བ་གཉིས། ཨོ། སོ་སོ་ཡར་ད་ད་ད། ཨ་ནི་ཁྱེད་ཚོ་ལ་ཡང་ང་ཚོ། རེད། ཨ་ཧ་མོ་མེན་ཊི་གཟིགས་མཁན་ཚོ་ལ་མཐའ་མ་གཅིག་གསུང་ཡ་ཡོད་ན། ཨ་ཧ་མོ་མེན་ཊི་ད་དངོས་གནས་ཁོ་རང་སྐད་གྲགས་ཆེན་པོ་ར། དེ་མི་མང་ལ་མོ་བ་བྱེད་ངས་ཁོ་རང་ལས་ལབ་ཡོད་ར། ག་དུས་ནས་ཁོ་རང་གི་ད་ལྟ་ཡུ་ཊུབ་གི་སྡིངས་ཆ་ཞིག་དང་པི་ལེཊ་ཕོམ་དེ་ང་ཧ་ཅང་ཡག་པོ་མཐོང་སོང་ར། ག་ཡིན་ཟེར་ན་ཁོ་རང་གི་ཁྱོད་རང་འདྲ་བོ་ཡིན་ན་ཡུ་ཊུབ་བཟོ་བའི་སྐབས་སུ་ལ་ཁྱོད་རང་གིས་མི་གཞན་པ་ལ་ཨོ་པོར་ཅུ་ནི་ཊི་ཅིག་སྤྲད་ཀྱི་འདུག་ མི་དངོས་གནས་ལའིབ་ནང་ལོགས་ལ་ག་རེ་ག་རེ་བྱུང་ཡོད་ཡོད་དེ་སྡིངས་ཆ་སྒང་ལ་སྐད་བཏང་ནས་ང་ཚོ་ལ་གོ་སྐབས་ཤིག་སྤྲད་ཀྱི་འདུག་འོ་དེ་ཧང་སང་ཡག་པོ་རེད་བསམ་གྱི་འདུག་ཁྱོད་རང་གིས་མི་གཞན་པ་ཅིག་ལ་གལ་ཆེན་པོ་ཅིག་བརྩིས་ནས་ཁྱོད་རང་གིས་གོ་སྐབས་དེ་སྤྲད་ཀྱི་ཡོད་ར། འོ་དེ་མུ་མཐུད་ནས་ཨ་ཧ་མོ་མེན་ཊི་བཟོ་རོགས་བྱེད། དེ་ནང་བཞིན་གྱི་ནང་མི་ཚང་མ་ཁྱོད་རང་ལ་རྒྱབ་སྐྱོར་ཡོད་རེད་ད། ཨ་ཧ་མོ་མེན་ཊི་དཔེ་དགའ་བོ་བྱེད་ཀྱི་རེད། ངའི་རྨོ་མོ་ཡིན་ཅེས་ལྟ་གི་རེད་ད། ཨ་ཧ་མོ་མེན་ཊི་དཔེ་དགའ་བོ་བྱེད་ཀྱི་རེད། ཨ་ནི་ང་རང་གི་ངོས་ནས་ཨ་ཧ་མོ་མེན་ཊི་གི་ཕེ་མི་ལི་ལབ་ར། ཁོ་རང་ཚོ་ཚང་མ་ལ་ང་རང་ངོས་ནས་ད་དམིགས་བསལ་གྱི་ཕ་མ་ཁོ་རང་ཚོ་ནས་སོ་སོ་ད་རྗེས་མ་སྤུ་གུ་འགྲོ་ཡོད་ར། ག་དུས་ཡིན་ནའི་སྤུ་གུ་གི་ཨིན་ཊ་རེ་སི་ཅིག་ཡོད་ར། དབྱིངས་ཅིག་ཡོད་ར། འོ་དེར་ག་དུས་ཡིན་ནའི་རྒྱབ་སྐྱོར་བྱེད་ལབ་ཡིན། གང་ཡིན་ཟེར་ན། ཁ་ཤས་ཡོད་ར། ད་སྤུ་གུ་དཔེ་བྱས་ན་ཅིག་ཕུཊ་བོལ་རྩེ་མཁན་ཡག་པོ་ཡོད་ནའི་རེད། ཨར་ཊི་ཡག་པོ་ཡོད་ནའི་ཨར་ཊིསི་བྱེད་ཀྱི་ཡིན་ན་ཨར་ཊིསི་མ་བྱེད། ཌོག་ཊར་བྱེད་དགོས་རེད། ཨིན་ཇི་ནི་ཡ་རིང་བྱེད་ལབ་བཀག་ཤི་དོ། འོ་དེ་ངས་ཡག་པོ་མཐོང་མི་འདུག་ལབ་ཡིན། སྤུ་གུ་རྩེད་མོ་ལ་རྩེ་གི་ཡོད་ན་རྩེད་མོ་རང་ལ་ཕོ་ཀ་སི་བྱེད་བཅུག་ནས་བྱེད་བཅུག་ར། ངས་ག་དུས་ལབ་ཀྱི་སློབ་སྦྱོང་ལབ་དེ་ཡིན་གཅིག་མིན་གཅིག་ཌིག་རི་ཁུ་ཞིག་ལབ་ཀྱི་ཡོད་མ་རེད། དེབ་དེ་པེན་འཇུས་ལབ་ཀྱི་ཡོད་མ་རེད་ད། སློབ་སྦྱོང་ལབ་དེ་སོ་སོ་ལ་ཊེ་ལེན་ཊི་ག་རེ་ཡོད། འོ་ད་ག་རང་ག་ལས་དཀའ་ལས་བརྒྱབ་ནས་ཡར་སླེབས་ཐུབ་ན། That's also a part of education ཅིག་ར། ཨ་ནི་གལ་ཆེ་ཤོས་ཅིག་དེ་ཤེས་ཡོན་ག་ལ་གལ་ཆེ་ན་ད་ར། ངས་ཤེས་ཡོན་ལབ་ན་ཡང་སློབ་སྦྱོང་དང་ཤེས་ཡོན་ལབ་ཀྱི་ད། ད་ཁྱོད་རང་དཔེ་བཞག་ན་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་ཨ་ཧ་མོ་མེན་ཊི་གཟིགས་མོ་གཟིགས་མཁན་ལོ་ཆུང་ཆུང་ཡང་མང་པོ་ར། ཁྱོད་རང་ཚོ་རྗེས་མ་ལས་ཀ་བྱེད་པའི་སྐབས་སུ་ལ་ད་གོ་གནས་མཐོ་པོ་འདྲ་བོ་ཆགས་དུས་ར། ག་དུས་ནས་སྤོབས་པ་བྱོས་ར། འོ་མཉམ་དུ་མ་འཁྱེར་ལབ་ཡིན། ཨི་གོ་བྱོས་ར། དཔེ་བཞག་ན་སློབ་གྲྭ་རྒན་ལགས་འདྲ་བོ་ཆགས་པ་བྱས་ནས་རྒན་ལགས་ལབ་ན་མིག་དཔེ་ལྟ་ས་ར། ཨ་ནི་ག་དུས་ནས་མི་ལ་སོ་སོ་གི་སློབ་སྦྱོང་དེ་ཤེས་རྒྱུ་དེ་མི་ལ་བསླབ་ཡ་བྱས། ཨ་ནི་ཕན་ཐོགས་ཡ་ཞིག་ད་འོ་དེ་གལ་ཆེན་པོ་འདུག་ཤེས་མེད་ན་ཁྱེད་རང་PhD་ཐོན་ཡོད་ནི་རེད། མཱ་སི་ཊར་ཐོན་ཡོད་ནི་རེད། ཁྱོད་ཀྱི་བསམ་བློ་བཏང་སྟངས་དེ་ཡང་ཡག་པོ་མེད་ན་སློབ་སྦྱོང་ག་ཚོད་ཐོན་ནས་ཡང་ཆོ་མེད་གི་འདུག་ཞིག་ད། འོ་འདྲ་བོ་ཅིག་རེད། ཨ་ནི་ཨ་ཧ་མོ་མེན་ཊི་མུ་མཐུད་ནས་ར་གཟིགས་རོགས་གྱིས། སཔོར་ཊི་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཁྱེད་རང་གི་ཡུ་ཊུབ་དེ་ཨ་ནི་མ་འོངས་པ་ད་དུང་ཡང་ང་རང་ཚོ་ད་གཞོན་སྐྱེས་སླེབས་བསྡད་མཁན་ཡོད་ར། ཁོ་རང་ཚོ་ལ་ཡང་གོ་སྐབས་མུ་མཐུད་ནས་སྤྲད་ཀྱི་ང་རང་དམིགས་ཡུལ་འདྲ་བོ་ཅིག་རེད། ཁ་ལོ་ཧོབ་འདྲ་བོ་ཅིག་ཡོད། ཁྱེད་རང་འགྲམ་ནས། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དུས་ཚོད་མང་པོ་ཞིག་གནས་སུ་དགོངས་དག Thank you so much མཁས་མཆོག་ལགས། ཐུགས་རྗེ་གནང་། མཁས་མཆོག་ལགས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་ད་ཁྱེད་རང་གི་ཕྱག་ལས་འདྲ་མི་འདྲ་གནང་འདུག་སྤྱི་ཚོགས་ཞབས་ཞུའི་ཕྱག་ལས་གནང་ཡོད་རེད། འདི་ཚང་མ་ལ་Thank you so much. མུ་མཐུད་ནས་ད་འདི་འདྲ་གཞི་ནས་ར་ད་འདི་ཁྱེད་རང་ལ་དམིགས་ཡུལ་མང་པོ་དང་དམིགས་ཡུལ་མང་པོ་དང་འདི་ཚོས་མུ་མཐུད་ནས་you know explore བྱེད་ཀྱི་བྱེད་ཀྱི་ཨ་ཅིབ་བྱེད་ཀྱི་བྱེད་ཀྱི་ར། ཨ་ནི་དེ་ཞུ་རོགས་ད། འདུག་སེ་བྱས་དེ་བྱ་བ་གོ་བྱུང་སོང་། Thank you so much. Thank you. Thank you and good luck. Thank you so much. ཁོང་ཚོ་ཚང་མ་ཤ་ཤ་ཡ།